ཀྱིས་ཤེར་ཕྱིན་ལྷག་པའི་འགོག་པ་ཐོབ་པར་བསྟན། ཞར་ལ་ཤེར་ཕྱིན་གཉིས་ཀྱི་ཆེ་བ་བརྗོད། ཤེར་ཕྱིན་དེ་ལ་འཇུག་ཚུལ་གཏན་ལ་ཕབ། ཚུལ་དེ་ཐོབ་པའི་ཡོན་ཏན་བསྡུས་ཏེ་བསྟན་པ་དང་ས་བཅད་བཞི་ཡོད་པའི་ནང་ནས། བཞི་པ། གསུམ་པ་ཤེར་ཕྱིན་དེ་ལ་འཇུག་ཚུལ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། གང་ལ་བརྟེན་ནས་བཤད་པའི་ཚུལ། གང་ལ་བཤད་པར་བྱ་བ། ཤེས་བྱའི་སྟོང་ཉིད་གཏན་ལ་ཕབ་པ་ཟེར་ནས་གསུམ་བཤད་པ་རེད། དེའི་ནང་ནས་ད་ལྟ་གཉིས་པ་དེ། གང་ལ་བཤད་པར་བྱ་བ་ཟེར་ཏེ། སྟོང་ཉིད་བཤད་ས་དེ་རེད། སྤྱིར་བཏང་ད་སྟོང་ཉིད་བཤད་ས་ལ་གསུམ་བཤད་པ་རེད། མུ་སྟེགས་པ་ལ་རྩོད་པ་བརྒྱབ་ནས་སྟོང་ཉིད་ཁ་ཐུག་པར་བཤད་ཀྱི་ཡོད་རེད། དེ་ནས་ཡང་བློ་གྲོས་དམན་པ་དེ་ཚོ་ག་ལེ་ག་ལེ་བྱས་ནས་བློ་སྦྱང་བཅུག་ནས་མཐའ་མར་སྟོང་ཉིད་བཤད་ཀྱི་ཡོད་རེད། ད་དེ་ནས་བག་ཆགས་ཆེན་པོ་ཡོད་མཁན་དེ་ཚོ་ལ་སྟོང་ཉིད་ཁ་ཐུག་བཤད་ན་འགྲིག་གི་རེད་ཟེར་བ་རེད། དེ་ནང་ནས་ད་ལྟ་དངོས་སུ་བཤད་དེ་བག་ཆགས་ཆེན་པོ་ཡོད་མཁན་དེ་ཚོ་རེད། བྱས་ཙང་གང་ལ་བཤད་པར་བྱ་བ་ཟེར་ན། ད་གང་ལ་བཤད་པར་བྱ་བ་ཟེར་ན་སྟོང་ཉིད་བཤད་ས། སྟོང་ཉིད་བཤད་ས་དེ་ལ་གསུམ་བཤད་པ་རེད་བ། ད་ལྟ་ཞུས་པ་ནང་བཞིན། ཨ་ནི་ཟླ་བ་གྲགས་པས་མུ་སྟེགས་པ་ལ་དངོས་སུ་རྩོད་པ་བརྒྱབ་ནས་སྟོང་ཉིད་ཀྱི་ཆོས་ཅིག་བཤད་ཀྱི་ཡོད་རེད་ཁོ་ལ། དེ་ནས་དང་པོར་བློ་གྲོས་དམན་པ་དེ་གང་ཟག་དེ་ནས་བསོད་ནམས་དམན་པ་དེ་ཚོ་དང་པོར་དེ་ནས་སྙིང་རྗེ་སྒོམ་བཅུག་བྱང་ཆུབ་སེམས་སྒོམ་བཅུག་ག་ལེ་ག་ལེ་སྦྱོང་བརྡར་སྤྲད་ནས་མཐའ་མ་སྟོང་ཉིད་བཤད་ཀྱི་ཡོད་རེད། དེ་ནས་བག་ཆགས་ཆེན་པོ་ཡོད་མཁན་དེ་ཚོ་ལ་ཁ་ཐུག་ཁོ་རང་སྟོང་ཉིད་བཤད་ཀྱི་ཡོད་རེད། ད་ལྟ་འདི་དངོས་སུ་དེ་བག་ཆགས་ཆེན་པོ་ཡོད་མཁན་དེ་ཚོ་རེད། འོ་ད་གང་ལ་བཤད་པར་བྱ་བ་ནི་ཟེར་ཏེ། ད་གང་ལ་བཤད་པར་བྱ་བ་དེ་ལ་ནང་གསེས་ས་བཅད་གསུམ་ཡོད་རེད། གང་ལ་བཤད་པར་བྱ་བའི་ཡུལ་ལ། ད་གང་ལ་བཤད་པར་བྱ་བའི་ཡུལ་ཟེར་ན། ཆོས་ཀྱི་ད་འོག་ནས་ཡོང་ཡས་ཀྱི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་བཤད་ས་དེ་ལ་ས་བཅད་གསུམ། སྣོད་ལ་བསྟན་པར་བྱ་བ། སྣོད་ལ་བསྟན་པར་བྱ་བ་ཟེར་ན། ཨ་ནི་སྣོད་ལ་བསྟན་པར་བྱ་བ་ཟེར་ན། ད་ལྟ་འདི་ནི་སྣོད་ཟེར་ན་སྟོང་ཉིད་བཤད་ས་ད་ག་རང་ལ་ཨ་ནི་སྟོང་ཉིད་བསྟན་དགོས་རེད་ཟེར་བ་རེད། དེ་ལ་བསྟན་པའི་ཕན་ཡོན་ཟེར་ན་ཁོ་ལ་སྟོང་ཉིད་ཀྱི་ཆོས་བཤད་ན་ཨ་ནི་དེ་ནང་བཞིན་གྱི་གྲུབ་འབྲས་ཐོན་གྱི་ཡོད་རེད། ཕན་ཐོགས་ཡོང་གི་ཡོད་རེད། དེས་ན་མཉན་པར་གདམས། ད་སྟོང་ཉིད་བཤད་ས་ཁོ་ལ་སྟོང་ཉིད་ཀྱི་ཆོས་བཤད་ན། དེ་དང་འབྲེལ་བའི་འབྲས་བུ་ཡོང་བ་རྒྱུ་མཚན་དེས་ན་མཉན་པར་གདམས་ཟེར་ན་དེ་ནི་སྟོང་པ་ཉིད་ཀྱི་ཆོས་སྐོར་དེ་སོ་སོས་ཉན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་གདམས་པ་རེད། བཀའ་སློབ་གནང་རེད་གསུམ་བཅས། ད་དེ་ན་དང་པོ་སྣོད་ལ་བསྟན་པར་བྱ་བ་ཟེར་ཏེ། སོ་སོའི་སྐྱེ་བོའི་དུས་ནའང་ཟེར་དུས་ཨང་སྒྲ་དེ་ག་རེ། དེ་ནས་ས་ཐོབ་པའི་གང་ཟག་དེ་ཚོ་སྟོང་ཉིད་ཀྱི་ཆོས་ཐོབ་དུས། དེ་ནས་ཞེ་པོ་ཅིག་སེམས་ནང་ན་དགའ་བ་ཆེན་པོ་ཡོང་བ་མ་ཚད། སོ་སོའི་སྐྱེ་བོའི་དུས་ནའང་ཟེར་ན་སོ་སོའི་སྐྱེ་བོའི་དུས་ནའང་སྟེ། རང་ཉིད་ཨ་ནི་སོ་སྐྱེ་ཐ་མལ་པ་ཡིན་པའི་སྐབས་སུ་ཡང་། སྟོང་པ་ཉིད་ཐོས་ནས་ཟེར་ན། ཨ་ནི་དགེ་རྒན་གྱི་སྐུ་མདུན་ནས་སྟོང་ཉིད་ཀྱི་ཆོས་བཤད་པ་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། ནང་དུ་རབ་ཏུ་དགའ་བ་ཡང་ནས་ཡང་བྱུང་སྟེ། ཨ་ནི་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོ་ཅིག་དུས་རྒྱུན་དུ་མུ་མཐུད་ནས་ཡང་ཡང་ཡོང་བསྡད་ཀྱི་རེད་ཟེར་བ་རེད། དེ་ནས་དེ་ཆ་འདི་ལ་སོ་སོའི་སྐྱེ་བོའི་དུས་ན་ཡང་སྟོང་པ་ཉིད་ཐོས་ཏེ་ཟེར་ཨང་ཟེར་དུས། ས་ཐོབ་ན་ས་ཐོབ་ན། ས་ཐོབ་པའི་གང་ཟག་དེ་ཚོས་སྟོང་ཉིད་ཀྱི་ད་ས་ཐོབ་པའི་བྱང་ཆུབ་སེམས་དཔའི་གང་ཟག་དེ་ཚོ་སྟོང་ཉིད་ཀྱི་ཆོས་ཐོས་དུས་ཨ་ནི་ཞེ་པོ་ཅིག་གི་སེམས་ལ་དགའ་བ་ཆེན་པོ་ཡོད་པ་མ་ཟད་ཟེར་བ་རེད། སོ་སོའི་སྐྱེ་བོའི་དུས་ནའང་སྟེ། སེམས་ཅན་ཁ་ཤས་སོ་སོའི་སྐྱེ་བོ་ཡིན་པའི་སྐབས་སུ་ཡང་སྟོང་པ་ཉིད་ཐོས་ནས་ཟེར་ན། སྟོང་ཉིད་ཀྱི་ཆོས་སྐོར་རང་གི་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་བྱུང་ཟེར་ནས་སེམས་ཀྱི་ནང་ལ་ཨ་ནི་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་ཡང་ཡང་ཟེར་ན་མུ་མཐུད་ནས་མུ་མཐུད་ནས་འབྱུང་གི་རེད་ཟེར་བ་རེད། ད་དེ་འདྲ་བྱུང་སོང་ན་དེ་ཡང་དེ་ནི་སྟོང་ཉིད་སྔར་ཐོས་པའི་བག་ཆགས་ཡོད་པའི་རྟགས་ཅིག་རེད་ཟེར་བ་རེད། དེ་ད་ག་ནང་བཞིན་རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་སྟེ། ད་ག་ནང་བཞིན་སྟོང་ཉིད་ཀྱི་ཆོས་ཨམ་ཅོག་ལ་གོ་ཡོང་དུས་སྐབས་ལ། སེམས་ལ་དགའ་བ་ཞེ་པོ་ཅིག་བྱུང་། དེའི་རྐྱེན་བྱས་ནས་མིག་ནང་ལ་དེ་ནས་དགའ་ཚོར་གྱི་དགའ་བའི་ཨ་ནི་མཆི་མ་མང་པོ་ཐོན་ནས་མིག་ཡོངས་རྫོགས་གང་། མིག་བརླན་ཟེར་ད་མིག་གཡས་གཡོན་གཉིས་ཀྱིས་གང་སོང་བ་རེད། དགའ་དྲགས་ནས་མིག་ཆུ་བཏང་ཡ་ཆོག་པ་དེ་ནང་བཞིན་རེད། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཅིང་སྟེ། ཨ་ནི་སྟོང་ཉིད་ཀྱི་ཆོས་ཨ་མཆོག་ལ་གོ་ཡོང་དུས་སྐབས་ལ། ད་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་ནས་ཨ་ནི་སེམས་ལ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་སྐབས་ལ། དེའི་རྐྱེན་བྱས་ནས་མཆི་མས་མིག་བརླན་ཞིང་ཟེར་ན་མིག་ནས་མཆི་མ་ཐོན་ནས་ཨ་ནི་རང་གི་མིག་གཡས་གཡོན་གཉིས་ཆར་ཡོངས་སུ་གང་ཟེར་བར་གང་བྱས། དེར་མ་ཟད་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་དེ་ལ་སྟེ། དེ་ནི་སྟོང་ཉིད་ཀྱི་ཆོས་ཨ་མཆོག་ལ་གོ་ཡོང་དུས་གོ་ན། དང་པོར་སེམས་ལ་དགའ་ཚོར་ཤུགས་ཆེན་པོ་མུ་མཐུད་ནས་བྱུང་། དེའི་རྐྱེན་གྱིས་ཨ་ནི་མིག་ནས་མཆི་མ་ཐོན་ནས་མིག་གཡས་གཡོན་གཉིས་ཀར་གང་། ཨ་ནི་ལུས་ལ་ཡོད་པའི་བ་སྤུ་དེ་ཚོ་ཡང་གྱེན་དུ་སྤུ་དེ་ཚོ་ཡང་སྤུ་ཟིང་བྱས་སྤུ་ལངས་ཡོང་ནས། དེ་དགའ་ཚོར་ཞིག་གིས་སྤུ་དགའ་དྲགས་ནས་དེ་ནས་བ་སྤུ་ལངས་ཡ་བྱུང་ར། དཔེ་དེ་ནང་བཞིན་ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་དེ་ལ་ཟེར་ན། ཨ་ནི་ལུས་ལ་ཡོད་པའི་བ་སྤུ་དེ་ཚོ་གྱེན་ལ་སྤུ་ཟིང་ཟེར་ལངས་བྱུང་ན་ཟེར་བ་རེད། དེ་འདྲའི་གི་གང་ཟག་དེ་ལ། རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་དེ། སྔར་སྟོང་པ་ཉིད་ཀྱི་ཆོས་ཡང་ཡང་ཨ་མཆོག་ལ་གོ་ཚར་བའི་བག་ཆགས་ཡོད་པའི་རྟགས་རེད་ཟེར་བ་རེད། དེ་ལ་རྫོགས་པའི་བྱང་ཆུབ་བློ་ཡི་ས་བོན་ཡོད་དེ། དེ་ནི་དེ་འདྲའི་གང་ཟག་དེ་ལ་སྔར་སྟོང་པ་ཉིད་ཀྱི་ཆོས་སྐོར་ཨ་མཆོག་ལ་གོ་ནས་ཨ་མཆོག་ལ་ཡང་ཡང་གོ་ཚར་བའི་བག་ཆགས་ཡོད་པའི་རྟགས་ཡག་པོ་རེད་ཟེར་བ་རེད། ད་དེ་རེད། ད་འདི་འདྲས་ད་དེ་འདི་གང་ལ་ཤེས་པར་བྱ་བའི་ཡུལ་ཟེར་འདི་རེད། སྣོད་ལ་བསྟན་པར་བྱ་སྣོད་འདི་རེད། སྣོད་དེ་ལ་ཁྱད་ཆོས་ག་ཚོད་ཡོད། དེ་ནས་སྟོང་ཉིད་ཀྱི་ཆོས་གོ་ཡོང་དུས་ག་ལ་སེམས་ལ་དགའ་བ་བྱུང་། མིག་ནས་མཆི་མ་ཐོན། ལུས་ཀྱི་བ་སྤུ་ལངས། དེ་འདྲས་གསུམ་བཤད་པ་རེད་བ། སྟོང་ཉིད་ཀྱི་ཆོས་ཨ་མཆོག་ལ་གོ་ཡོང་དུས་སྐབས་ལ་སེམས་ལ་དགའ་བ་བྱུང་། མིག་ནས་མཆི་མ་བྱུང་། ལུས་ཀྱི་བ་སྤུ་ལྡང་། དེ་འདྲའི་གི་དེ་གང་ཟག་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཟེར་ན། སྔར་སྐྱེ་བ་མང་པོ་ནས་དེ་ནི་སྟོང་ཉིད་ཀྱི་ཆོས་ཨ་མཆོག་ལ་གོ་ནས་སེམས་ལ་བག་ཆགས་བཞག་ཡོད་པ་བཞག་ཡོད་པའི་རྟགས་རེད་ཟེར་བ་རེད། ད་འདི་དེ་རེད། དེ་ནས་ག་སོ་རེད། དེ་ཉིད་ངེས་པར་བསྟན་པའི་སྣོད་ནི་ཟེར་ན། ད་འདི་འོག་ནས་ཡོང་ཡ་གི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་བཤད་ས་ངོ་མ་ད་ག་རང་རེད་ཟེར་བ་རེད། བྱས་ཙང་འདི་ལ་རྟགས་གསུམ་འདུག་ཨ། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་བྱུང་ཟེར་དུས། སེམས་ནང་ལ་དགའ་ཚོར་ཤུགས་ཆེན་པོ་ཚར་གཅིག་ཙམ་མ་ཡིན་པ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་ཟེར་ན། སེམས་དགའ་དྲགས་ནས་མིག་ནས་མཆི་མ་ཤུགས་ཆེན་པོ་ཞེ་པོ་ཅིག་བབས་ཡོང་པ། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ་ཟེར་ན། ཨ་ནི་སྟོང་ཉིད་ཀྱི་ཆོས་གོ་དུས་སེམས་དགའ། མིག་ནས་མཆི་མ་ཐོན། ལུས་ཀྱི་བ་སྤུ་དེ་ནི་གྱེན་དུ་ལངས་པ་གྱུར་པའི་གང་ཟག་དེ་ལ་ཟེར་བ་རེད། རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་དེ། ཨ་ནི་སྔར་སྐྱེ་བ་མང་པོ་ནས་སྟོང་ཉིད་ཀྱི་ཆོས་གོ་ནས་བག་ཆགས་ཡག་པོ་བཞག་ཡོད་པའི་རྟགས་རེད་ཟེར་བ་རེད། ད་དེ་འདྲའི་རྟགས་ཡོད་གང་ཟག་དེ། དེ་ཉིད་ངེས་པར་བསྟན་པའི་སྣོད་ཡིན་ཏེ་ཟེར། ད་དེ་ཉིད་ངེས་པར་བསྟན་པའི་སྣོད་ནི་དེ་ཡིན་ཏེ་སྟེ། ཨ་ནི་གང་དེ་འདྲའི་རྟགས་ཡོད་པའི་གང་ཟག་ད་ག་རང་ཨ་ནི་འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་བཤད་ས་ངོ་མ་དེ་རེད་ཟེར་བ་རེད། དེ་ཡིན་ཙང་དེ་ལ་དམ་པའི་དོན་ནི་དེ་ལ་དམ་པའི་དོན་གྱིས་བསྟན་པར་བྱ་སྟེ། དེ་ལ་དམ་པའི་དོན་གྱིས་བདེན་པ་བསྟན་པར་བྱ་སྟེ། དེ་འདྲའི་གང་ཟག་དེ་ལ་ཨ་ནི་འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། འོ་འདི་ལ་ད་སྣོད་ལ་བསྟན་པར་བྱ་བ་ཞེས་པ་རེད། ད་སྤྱིར་སྟོང་ཉིད་བཤད་ས་ཡིན་ན་འདི་ལྟ་བུའི་རྟགས་དགོས་པའི་ཁྱབ་པ་ཡོད་མ་རེད་དེ། ཡིན་ན་ཡང་དེ་བག་ཆགས་ཆེན་པོ་ཡོད་མཁན་དེ་ཚོ་ད་རྟགས་དེ་འདྲ་ཡོད་རེད་ཟེར་བ་རེད། དེ་ལ་དམ་པའི་དོན་གྱིས་བདེན་པ་བསྟན་པར་བྱ་སྟེ། དེ་འདྲའི་གང་ཟག་ལ་འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་བསྟན་གྱི་ཡིན་ཟེར་བ་རེད། དེ་སྣོད་ལ་བསྟན་པར་བྱ་བ་ཞེས་པ་རེད། ད་གཉིས་པ་དེ་ལ་བསྟན་པའི་ཕན་ཡོན་ཟེར། དེ་འདྲའི་རྟགས་ཡོད་པའི་གང་ཟག་དེ་ལ་ཨ་ནི་ཆོས་ཀྱི་གནས་ལུགས་བསྟན་ན། དེ་ལ་དཔག་པའི་ཕན་ཡོན་ཕན་ཐོགས་གྲུབ་འབྲས་ཡོང་བའི་སྐོར་བཤད་པ་ནི་ཟེར་བ་རེད། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། མདོར་བསྟན། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར། སྦྱིན་པ་གཏོང་བར་གྱུར་ཅིང་སྙིང་རྗེ་ཡང་བརྟན་པར་བྱེད། བཟོད་པ་སྒོམ་བྱེད་དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་སྙིང་རྗེ་ཡོངས་སུ་རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད། འདི་བར་དུ་ཤེས་པར་བྱེད་དེ། ད་དེ་ལ་ཕན་འདོགས་སྐོར་ཤེས་པ་རེད། ད་བྱས་མདོར་བསྟན་དེ་དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་སྟེ། དེ་འདྲའི་རྟགས་ཡོད་པའི་གང་ཟག་དེ་ལ། ཨ་ནི་འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་སྟོང་ཉིད་དུ་དེ་ཤེས་སོང་ན། ཨ་ནི་དེ་ལ་དཔག་པའི་གྲུབ་འབྲས་ཡག་པོ་ཡོད་རེད་ཟེར་བ་རེད། འོ་ན་གྲུབ་འབྲས་ག་རེ་ག་རེ་ཡོད་རེད་ཟེར་དེ་རིམ་པ་བཞིན་དུ་བཤད་པ་རེད། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར་ཟེར་དང་པོ་དེ་རེད། དེ་ཁོས་རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར་ཏེ། བསྡོམས་ནས། དེ་ཁོས་བསམ་གྱི་རེད། ད་ད་རེས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཡིན་ན་ཡང་ད་ཡང་བསྐྱར་ང་རང་གིས་ཚུལ་ཁྲིམས་ཡག་པོ་མ་བསྲུངས་ན། མ་འོངས་པ་ན་ངན་སོང་དུ་ལྷུང་། ཨ་ནི་སྟོང་ཉིད་ཀྱི་ཆོས་གོ་ཡས་ཀྱི་གོ་སྐབས་འདྲ་པོ་ཡོང་གི་མ་རེད་བསམ་ནས། དེ་ནི་ཁོ་ཚུལ་ཁྲིམས་སྲུང་གི་རེད་ཟེར་བ་རེད། ཡོན་ཏན་དང་པོ་དེ་རེད། ཚུལ་ཁྲིམས། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར་ཏེ། ཨ་ནི་ཁོས་བསམ་བློ་བཏང་གི་རེད། ད་ད་རེས་ཡིན་ན་སྟོང་ཉིད་ཀྱི་ཆོས་ཐོག་ནས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། ཡིན་ན་ཡང་། ཡང་བསྐྱར་ངས་ཚུལ་ཁྲིམས་ཡག་པོ་མ་བསྲུངས་ན། མ་འོངས་པ་ང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ལྷུང་འགྲོ་གི་རེད། ལྷུང་ན་སྟོང་ཉིད་ཀྱི་ཆོས་གོ་གི་མ་རེད་བསམ་ནས། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་འགྲོ་བའི་ཐབས་ཤེས་ལ་དེ་ནི་ཚུལ་ཁྲིམས་སྲུང་གི་རེད་ཟེར་གི་རེད། ད་འདི་རེད། ཨ་ནི་ཕན་ཐོགས་གཅིག་དེ་ཕན་ཡོན་གཅིག་དེ་ལ་བརྟེན་པའི་ཕན་ཡོན་གཅིག་འདི་རེད། དེ་ནས་སྦྱིན་པ་གཏོང་བར་གཉིས་པ་དེ་སྦྱིན་པ་གཏོང་བར་གྱུར་ཞིང་སྟེ། ཡང་ཁོས་བསམ་གི་རེད། ད་ངས་ཚུལ་ཁྲིམས་སྲུང་། སྐྱེ་བ་ཕྱི་མ་ལ་ལྷ་དང་མིའི་གོ་འཕང་ཐོབ་ན་ཡང་། སྤྲང་པོ་ཆགས་སོང་ན་ཡང་། རྒྱུ་རྐྱང་རྐྱང་འཚོལ་ཡར་མགོ་འཁོར་འགྲོ་དུས་སྟོང་ཉིད་ཀྱི་ཆོས་གོ། སློབ་སྦྱོང་ཡོད་ཆེད་ལ་བར་ཆད་བྱེད་ཀྱི་རེད། ད་དེ་འདྲས་མ་ཡོང་པའི་ཆེད་དུ། དེ་ནི་ང་ཕྱུག་པོ་ཅིག་ཆགས་དགོས་ཀྱི་རེད། ཕྱུག་པོ་ཆགས་པར་བྱ་བ་ལ་ད་སྦྱིན་པ་བཏང་ན་ཡག་ས་རེད་བསམ་ནས། ཨ་ནི་སྦྱིན་པ་གཏོང་བར་གྱུར། སྦྱིན་པ་བཏང་གི་རེད་ཟེར་བ་རེད། ད་ཁོས་བསམ་བཏང་དགོས་རེད། སྦྱིན་པ་གཏོང་བར་གྱུར་ཞིང་སྟེ། ཁོས་བསམ་བཏང་དགོས་རེད། ཨ་ནི་ད་ངས་མ་འོངས་པ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་ཐོབ་ནས། ཐོབ་པའི་ཆེད་དུ་ངས་ཚུལ་ཁྲིམས་དེ་སྲུང་གི་འདུག་སྟེ། ཡིན་ན་ཡང་ལྷ་མིའི་གོ་འཕང་ཐོབ་ན་ཡང་སྤྲང་པོ་ཅིག་ལ་སྐྱེ་བ་ལེན་སོང་ན། དེ་ནི་ཡང་བསྐྱར་རྒྱུ་རྐྱང་རྐྱང་འཚོལ་ལ་མགོ་འཁོར་ནས་སྟོང་ཉིད་ཀྱི་ཆོས་ལ་སློབ་སྦྱོང་བྱེད་རག་གི་མ་རེད། དེ་འདྲས་མ་ཡོང་པའི་ཆེད་དུ་ང་རང་ཕྱུག་པོ་ཅིག་ཆགས་དགོས་འདུག་བསམ་ནས། ཨ་ནི་སྦྱིན་པ་བཏང་གི་རེད་ཟེར་བ་རེད། དེ་ནི་སྦྱིན་པ་གཏོང་བར་སྦྱིན་པ་ཡང་བཏང་གི་རེད། ཡོན་ཏན་གཉིས་པ། ཨ་ནི་སྙིང་རྗེ་བརྟན་པར་བྱེད་དེ། ད་སྙིང་རྗེ་བརྟན་པར་བྱེད་དེ། སྙིང་རྗེ་བརྟན་པར་བྱེད་དེ། ཡང་དེ་ཁོས་བསམ་གྱི་ཡོད་རེད། ད་ལྟ་ངས་སྟོང་ཉིད་ཀྱི་ཆོས་ལ་སློབ་སྦྱོང་དེ་བྱེད་ཀྱི་འདུག་སྟེ། ཡིན་ན་ཡང་སྙིང་རྗེ་དང་འབྲེལ་བའི་སློབ་སྦྱོང་ཅིག་བྱེད་མ་ཐུབ་ན། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་བྱེད་ཀྱི་མ་རེད་བསམ་ནས། ཨ་ནི་ཁོ་སྙིང་རྗེ་ཡང་ཡང་ཡང་སྒོམ་གྱི་རེད་ཟེར་བ་རེད། དེའི་བར་དུ་གསུམ་ཕྱིན་སོང་ང་། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར་ཟེར་དང་པོ། ད་ཡང་བསྐྱར་ཞུས་ན་རྟག་ཏུ་ཚུལ་ཁྲིམས་ཡང་དག་ལ་གནས་པར་གྱུར་ཏེ། ཨ་ནི་ཁོས་བསམ་བློ་ཞིག་བཏང་གི་ཡོད་རེད། ད་ལྟ་སྟོང་ཉིད་ཀྱི་ཆོས་ཐོབ་པའི། སྟོང་ཉིད་ཀྱི་ཆོས་ཐོབ་སོང་བ་ཡིན་དུས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། ད་འདི་འདྲའི་སྐལ་བ་བཟང་པོ་དེ་མ་འོངས་པ་ལ་ཡོང་བར་བྱེད་པ་ལ། དེ་ནི་ལྷ་དང་མིའི་གོ་འཕང་ཐོབ་དགོས་རེད། ལྷ་མིའི་གོ་འཕང་ཐོབ་པ་ལ་ཨ་ནི་ཚུལ་ཁྲིམས་སྲུང་དགོས་རེད། དེ་ཚུལ་ཁྲིམས་མ་སྲུང་ན། དེ་ནི་མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ལྷུང་། དེ་ནི་དེ་འདྲའི་ལྷུང་སོང་ན་སྟོང་ཉིད་ཀྱི་ཆོས་ཐོབ་པའི་གོ་སྐབས་ཡོང་གི་མ་རེད་བསམ་ནས། དེ་ནི་ཚུལ་ཁྲིམས་སྲུང་གི་རེད་ཟེར་བ་རེད། དེ་ནི་སྦྱིན་པ་གཏོང་བར་གྱུར་ཞིང་སྟེ། དེ་ནི་ཁོས་བསམ་བཏང་གི་ཡོད་རེད། ད་ད་ལྟ་ང་དེ་ནས་མིའི་སྐྱེ་བ་ལེན། དེ་ནས་ཆོས། སྟོང་ཉིད་ཀྱི་ཆོས་ཐོབ་པའི་གོ་སྐབས་ཡོད་རེད། དེ་ཡིན། དེ་རེད། མ་འོངས་པ་ལ་ཡང་མིའི་སྐྱེ་བ་ཐོབ་པའི་ཆེད་དུ་ངས་དེ་ནས་ཚུལ་ཁྲིམས་སྲུང་གི་ཡོད་རེད། དེ་ནས་མི་དེ་སྤྲང་པོ་ཆེད་དུ་སྐྱེ་བ་ལེན་སོང་ན་ནོར་རྐྱང་རྐྱང་འཚོལ་བའི་མགོ་འཁོར་འགྲོ་གི་རེད། འཁོར་ན་སྟོང་ཉིད་ཀྱི་ཆོས་ཡག་པོ་སློབ་སྦྱོང་བྱེད་གོ་སྐབས་རག་གི་མ་རེད་བསམ་ནས། ཨ་ནི་ཁོ་རང་ཕྱུག་པོ་ཅིག་ཆགས་ཡ་ཆེད་དུ་སྦྱིན་པ་ཡང་བཏང་གི་རེད་ཟེར་བ་རེད། དེ་ནས་སྙིང་རྗེ་བརྟན་པར་བྱེད་དེ། ཨ་ནི་ཁོ་གིས་བསམ་གི་རེད། ད་ལྟ་ངས་སྟོང་ཉིད་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་དེ། སྙིང་རྗེ་དང་འབྲེལ་བའི་སྟོང་ཉིད་ཀྱི་ཆོས་དང་འབྲེལ་བའི་ཐོག་ནས་སྟོང་ཉིད་ཀྱི་ཆོས་ལ་སློབ་སྦྱོང་བྱེད་མ་ཐུབ་ན། ཨ་ནི་སྟོང་ཉིད་ལ་སློབ་སྦྱོང་བྱེད་པའི་དགེ་བ་དེ་སངས་རྒྱས་ས་ལ་འགྲོ་གི་མ་རེད། དེ་མ་འགྲོ་ན་ཕན་ཐོགས་གང་ཡོད་མ་རེད་བསམ་ནས་སྙིང་རྗེ་ཡང་སྒོམ་གི་རེད་ཟེར་བ་རེད། ད་གསུམ་ཕྱིན་པར་ཕན་ཐོགས། ད་བཟོད་པ་སྒོམ་བྱེད། བཟོད་པ་སྒོམ་བྱེད་བཞི་པ་དེ་བཟོད་པ་སྒོམ་བྱེད་དེ་ཡང་ཁོས་བསམ་གྱི་རེད། ད་ད་ལྟ་ང་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་ནས་མི་ལུས་ཐོབ། སྟོང་ཉིད་ཀྱི་ཆོས་ལ་སློབ་སྦྱོང་བྱེད་རྒྱུ་ཡོད་པ་མཐུན་རྐྱེན་ཚང་མ་ཚང་སོང་། དེ་ཡིན་ན་ཡང་མ་འོངས་པ་ལ་ང་ཡང་བསྐྱར་མི་ལུས་ལྟ་བུ་ཐོབ་པའི་ཕྱིར་ཚུལ་ཁྲིམས་སྲུང་གི་ཡོད་རེད། ཚུལ་ཁྲིམས་སྲུང་ན་ཡང་དེ་ནས་བཟོ་ལྟ་ངན་པ་ཅིག་ལ་སྐྱེ་བ་ལེན་སོང་བ་ཡིན་ན། དེ་ནི་སྟོང་ཉིད་ཀྱི་ཆོས་ཤིག་དགེ་བའི་བཤེས་གཉེན་གྱིས་ང་ལ་དགའ་བོ་བྱེད་ཀྱི་མ་རེད། དགའ་བོ་མ་བྱས་ན་ཆོས་ཐོབ་ཀྱི་མ་རེད་བསམ་ནས་ཨ་ནི། བཟོ་ལྟ་སྡུག་ཅག་ཅིག་མ་ཡོང་བའི་ཆེད་དུ་བཟོད་པ་ཡང་སྒོམ་པར་བྱེད་ཀྱི་རེད་ཟེར་བ་རེད། ཡང་ན་བཟོད་པ་སྒོམ་བྱེད་ཟེར། བཟོད་པ་སྒོམ་བྱེད་དེ་ད། དེ་ནས་མ་འོངས་པ་ན་སྟོང་ཉིད་ཀྱི་ཆོས་ཐོབ་པའི་ཆེད་དུ། དེ་ནས་དེ་མ་འོངས་པ་ན་སྟོང་ཉིད་ཀྱི་ཆོས་ཐོབ་པའི་ཆེད་དུ་ད་ལྟ་ང་ཚུལ་ཁྲིམས་སྲུང་གི་ཡོད་རེད། དེ་ནས་སྦྱིན་པ་ཡང་བཏང་གི་ཡོད་རེད་ཟེར་བ་རེད། སྦྱིན་པ་བཏང་གི་ཡོད་རེད། ཡིན་ན་ཡང་ངས་ཁོང་ཁྲོ་དེ་བཀག་མ་ཐུབ་ན། སྐྱེ་བ་ཕྱི་མ་ལ་ང་ངན་སོང་དུ་འགྲོ་བའི་ཉེན་ཁ་ཡོད་རེད། གལ་སྲིད་མིར་སྐྱེས་པ་ཡིན་ན་ཡང་མདོག་ངན་ཅིག་ཏུ་སྐྱེ་བ་ལེན་ཉེན་ཁ་ཡོད་རེད། མདོག་ངན་དུ་སྐྱེས་སོང་ན་ཨ་ནི་དེའི་རྐྱེན་གྱིས་སྟོང་ཉིད་ཀྱི་ཆོས་བཤད་གསུང་མཁན་གྱི་དགེ་བའི་བཤེས་གཉེན་ང་ལ་དགའ་བོ་རང་བྱེད་ཀྱི་མ་རེད། དེ་དགའ་བོ་མ་གནང་ན་ཨ་ནི་སྟོང་ཉིད་ཀྱི་ཆོས་གོ་གི་མ་རེད། ཐོབ་ཀྱི་མ་རེད་བསམ་ནས་དེའི་རྒྱུད་ལ་བཟོད་པ་ཡང་སྒོམ་པར་བྱེད་ཀྱི་རེད་ཟེར་བ་རེད། དེ་ད་དེ་རེད་བ། དེ་གསུམ་ཕྱིན་པ་རེད་བ། བཞི་ཕྱིན་སོང་། ད་དེ་ནི་དེ་ཡི་དགེ་བ་བྱང་ཆུབ་ཏུ་འགྲོ་བ་སྒྲོལ་བར་བྱེད་ཅིང་ཡོངས་སུ་བསྔོ་བྱེད་ཅིང་ཟེར། དོན་དག་གཅིག་ལ་བསྡོམས་ནས། དེ་ཡི་དགེ་བ་བྱང་ཆུབ་ཏུ་འགྲོ་བ་སྒྲོལ་བར་བྱེད་ཅིང་ཡོངས་སུ་བསྔོ་བྱེད་ཅིང་སྟེ། དེ་ནི་སྟོང་ཉིད་ལ་སློབ་སྦྱོང་བྱེད་པའི་དགེ་བ་དེ་སངས་རྒྱས་ཀྱི་ས་ལ་བསྔོ་མ་ཐུབ་ན། དེ་ནི་ཕན་ཐོགས་མེད་པར་ཆགས་འགྲོ་གི་རེད། དེ་འདྲའི་ཕན་ཐོགས་མེད་པར་བྱ་བའི་མ་ཡོང་བའི་ཆེད་དུ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་ཤོག་ཅིག་ཟེར་བའི་དགེ་བ་ཡང་བསྔོ་བ་བྱེད་ཀྱི་རེད་ཟེར་བ་རེད། དེ་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱེད་ཅིང་ཡོངས་སུ་བསྔོ་བྱེད་ཅིང་སྟེ། ཨ་ནི་སྟོང་ཉིད་ལ་སློབ་སྦྱོང་བྱེད་པའི་དགེ་བའི་རྩ་བ་དེ་སངས་རྒྱས་ཀྱི་ས་ལ་བསྔོ་མ་ཐུབ་ན། ཕན་ཐོགས་མེད་པ་རེད། ཕན་ཐོགས་མེད་བཞིན་དུ་སློབ་སྦྱོང་བྱས་པ་ན་ནི་ཡག་པོ་མ་ཡིན་དུས། དེ་ངས་ད་ལྟ་སྟོང་ཉིད་ལ་སློབ་སྦྱོང་བྱེད་པའི་དགེ་བའི་རྩ་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་གྱུར་ཅིག་ཟེར་ནས་བསྔོ་བ་ཡང་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནི་ཡོན་ཏན་ལྔ་ཕྱིན་པ་རེད་བ། དེ་དྲུག་པ། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་དེ་ཟེར་བ། དེ་དོན་དག་གཅིག་ཞུ་སྟེ། དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྟོང་ཉིད་ཀྱི་ཆོས་གསུང་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྟོང་ཉིད་ཀྱི་ཆོས་གསུང་མཁན་དེ་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཡིན་དུས་ག་ན། དེ་འདྲའི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་གུས་ཞབས་ལྷག་པར་དུ་ཞུ་གི་རེད་ཟེར་བ་རེད། དེས་མཚོན་པའི་ཨ་ནི་ཡོན་ཏན་མང་པོ་ཞེ་པོ་ཅིག་ད་ལྟ་བག་ཆགས་ཡོད་པའི་མི་དེ་ལ་སྟོང་ཉིད་སྟོན་པའི་གྲུབ་འབྲས་རེད་ཟེར་བ་རེད། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་དེ། དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་ཨ་ནི་སེམས་ཅན་གཞན་དག་ལ་སྟོང་པ་ཉིད་ཀྱི་ཆོས་གསུང་མི་ཐུབ་པ་ཡིན་ཙང་། ཨ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་གཞན་དང་མ་འདྲ་བ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་གུས་ཞབས་བླ་ན་མེད་པ་ཞུ་གི་རེད་ཟེར་བ་རེད། ད་དེ་ལ་སོགས་པའི་ཨ་ནི་ཡོན་ཏན་མང་པོ་ཞེ་པོ་ཡོད་ཅེས་བཤད་པ་རེད། འོ་ད་འདི་གིས་ག་རེ་བཤད་པ་རེད། དེ་ནས་ད་ལྟ་དེ་དེ་ལ་བརྟེན་པའི་ཕན་ཡོན་ཟེར་བཤད་པ་རེད། ད་དེ་ནས་དེ་ན་བསྙེན་པར་གདམས་པ། ད་དེ་འདྲ་ཡིན་དུས་བ་དེ་ན་ཟེར་དུས་དེ་ནས་ག་སོ་རེད། སྟོང་ཉིད་ཀྱི་ཆོས་ཨ་མཆོག་ལ་གོ་ན། གོང་དུ་བཤད་པ་ནང་བཞིན་གྱི་ཕན་ཐོགས་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་དེ་ན་བསྙེན་པར་གདམས་ཟེར། དེ་ནི་གོང་དུ་བཤད་པའི་ཡོན་ཏན་དེ་ལ་སོགས་པ་ན་རང་ལ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འོག་ནས་བཤད་རྒྱུའི་སྟོང་ཉིད་ཀྱི་ཆོས་སྐོར་དེ་ཨ་མཆོག་ལ་ཉན་དགོས་རེད་ཟེར་ནས་ཨ་ནི་བསྙེན་པར་གདམས་པ་རེད། དེ་ན་བསྙེན་པར་གདམས་པ། ཟབ་དང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེས་བུས་ནི། རིམ་གྱིས་རབ་ཏུ་དགའ་བའི་ས་ཐོབ་འགྱུར་བས། དེ་ཡི་དོན་དུ་གཉེར་བའི་ལམ་དེ་བསྙེན་པར་གྱིས་ཞེས་པ་སྟེ་ཟེར། ཟབ་ཅིང་ཟེར་ན་འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་སྐོར་དེ་ཚོ་རེད། རྒྱ་ཆེའི་ཚུལ་ལ་ཟེར་ན་འོག་ནས་བཤད་རྒྱུའི་ས་བཅུ་དང་། དེ་ནས་ས་བཅུ་དང་སངས་རྒྱས་ཀྱི་སྐུ་གསུམ་གྱི་སྐོར་དེ་ཚོ་རེད། ད་དེ་ཚོ་ལ་མཁས་པ་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་དགོས་རེད་ཟེར་བ་རེད། དེ་ད་ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེས་བུ་ནི་སྟེ། ཟབ་ཟེར་ན་འོག་ནས་བཤད་རྒྱུའི་སྟོང་པ་ཉིད་ཀྱི་ཆོས་ཀྱི་སྐོར་དེ་ཚོ། འོག་ནས་བཤད་རྒྱུའི་ཆོས་ཀྱི་གནས་ལུགས་སྐོར་དེ་ཚོ་རེད། རྒྱ་ཆེའི་ཚུལ་ལ་ཟེར་ན་དེ་ནས་འོག་ནས་བཤད་རྒྱུའི་ས་བཅུ་དང་དེ་ནས་སངས་རྒྱས་སྐུ་གསུམ་སྐོར་དེ་ཚོ་རེད། དེ་ཚོ་ལ་དེ་ནས་ ཐོས་བསམ་སྒོམ་གསུམ་བྱས་ནས་མཁས་པ་ཆགས་དགོས་རེད་ཟེར་བ། ད་དེ་ཚོ་ལ་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་རེད་ཟེར་བ་རེད། ཨ་ནི་རྒྱ་ཆེན་པོ་བྱས་ནས་མཁས་པ་བྱེད་དགོས་རེད་ཟེར་བ་རེད། དེ་འདྲའི་མཁས་པ་ཆགས། དེ་འདྲའི་མཁས་པ་ཆགས་སོང་ན་ཟེར་བ་རེད། མཁས་པ་ཆགས་སོང་ན། རིམ་གྱིས་རབ་ཏུ་དགའ་བའི་ས་པ་ཐོབ་པར་འགྱུར་ཟེར་ནས། དེ་ནི་ག་ལེ་ག་ལེ་བྱས་ནས། དེ་ནས་ས་ཚོགས་ལམ་ནས་བཟུང་ནས་ཨ་ནི་ས་དང་པོ་བར་དུ་ཐོབ་ཀྱི་རེད་ཟེར་བ་རེད། ད་མདོར་ན་ཟབ་ཅིང་རྒྱ་ཆེའི་ཚུལ་ལ། ད་ཟབ་ཅིང་ཟེར་ན་འོག་ནས་བཤད་རྒྱུའི་སྟོང་པ་ཉིད་ཀྱི་ཆོས་སྐོར་དང་། རྒྱ་ཆེའི་ཚུལ་ཟེར་ཏེ་འོག་ནས་བཤད་རྒྱུའི་ས་བཅུ་དང་སངས་རྒྱས་སྐུ་གསུམ་གྱི་སྐོར་ལ་མཁས་པ་བྱེད་དགོས་རེད། སློབ་སྦྱོང་བྱས་ནས་མཁས་པ་ཆགས་པ་བྱེད་དགོས་རེད་ཟེར། དེ་འདྲའི་མཁས་པ་ཆགས་སོང་ན། དེ་འདྲའི་མཁས་པ་ཡོད་མཁན་སྐྱེས་བུ་དེས་རིམ་གྱིས་ཟེར་ན་དེ་ག་ལེ་ག་ལེ་བྱས་ནས་དང་པོར་ཚོགས་ལམ། དེ་ནས་སྦྱོར་ལམ། དེ་ནས་ས་རབ་ཏུ་དགའ་བ་ལ་སོགས་པ་ཐོབ་པར་འགྱུར་གྱི་རེད་ཟེར། ཐོབ་ཀྱི་རེད་ཟེར། བྱས་ཙང་དེ་ནི་དོན་དུ་གཉེར་བས་ཟེར། དེ་ནི་དོན་དུ་གཉེར་བས་ཟེར་ན། དེ་འདྲ་ཡིན་དུས་ས་དང་པོ་རང་གིས་ཐོབ་དགོས་འདུག་བསམ་གྱི་ཡོད་པ་ཡིན་ན། ལམ་དེ་བསྙེན་པར་གྱིས་ཟེར་ན། དེ་ནི་འོག་ནས་བཤད་རྒྱུའི་ཟབ་པ་སྟོང་པ་ཉིད་ཀྱི་ཆོས་དང་། རྒྱ་ཆེ་བ་ས་བཅུ་དང་། དེ་ནི་སངས་རྒྱས་ཀྱི་སྐུ་གསུམ་སྐོར་དེ་ཚོ་གི་སྐོར་དེ་ཚོ་ཉན་དགོས་རེད་ཟེར་བ་རེད། ད་དེ་ནི་དོན་དུ་གཉེར་བས། དེ་ནི་དོན་དུ་གཉེར་བས་ཏེ། ས་དང་པོ་རབ་ཏུ་དགའ་བ་དེ་སོ་སོས་ཐོབ་དགོས་ཀྱི་འདུག་བསམ་གྱི་ཡོད་པ་ཡིན་ན། ག་རེ་བྱེད་དགོས་རེད། ལམ་དེ་བསྙེན་པར་གྱིས་ཏེ། འོག་ནས་བཤད་རྒྱུ་ཟབ་པ། ཆོས་ཀྱི་གནས་ལུགས་ཀྱི་སྐོར་དེ་ཚོ་དང་། འོག་ནས་བཤད་རྒྱུ་རྒྱ་ཆེ་བ་ས་བཅུ་དང་སངས་རྒྱས་སྐུ་གསུམ་སྐོར་དེ་ཚོ། དེ་སྐོར་བཤད་པའི་ཆོས་དེ་ཚོ་ཨ་ནི་ཨམ་ཅོག་ལ་ཉན་དགོས་རེད་ཟེར་བ་རེད། འོ་དེ་ན་བསྙེན་པར་གདམས་པ་ཟེར་བ་རེད། ད་དེ་ནི་འདི་འོག་ལ་མ་ད་ག་རེ། ད་བཤད་བྱའི་སྟོང་ཉིད་ངོ་མ་དེ་རེད། དེ་ནི་བཤད་བྱའི་སྟོང་ཉིད་གཏན་ལ་དབབ་པ་ལ་གཉིས་ཏེ་ཟེར། ད་བཤད་བྱའི་སྟོང་ཉིད་གཏན་ལ་དབབ་ཟེར་ན་བཤད་པ་རེད། ད་བཤད་ཡས་ཀྱི་སྟོང་ཉིད་ངོ་མ་དེ་བཤད་པ་རེད། བཤད་པར་བྱ་བའི་ད་བཤད་བྱའི་སྟོང་ཉིད་ཟེར་ན་བཤད་ཡས་ཀྱི་སྟོང་ཉིད་ངོ་མ་དེ་གཏན་ལ་དབབ་ཟེར་ན་བཤད་པ་རེད། བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ་རེད། ཐུན་མོང་ཐེག་པའི་རྟོགས་བྱའི་སྟོང་ཉིད་བཤད་ཟེར་དུས། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཆར་གྱི་དེ་ནི་ཧ་གོ་ཡས་ཀྱི་སྟོང་ཉིད་དེ་བཤད་པ་རེད། ཉན་ཐོས་ཀྱིས་ཧ་གོ་ཡས་ཀྱི་སྟོང་ཉིད། རང་རྒྱལ་གྱིས་ཧ་གོ་ཡས་ཀྱི་སྟོང་ཉིད། ཐེག་ཆེན་གྱིས་ཧ་གོ་ཡས་སྟོང་ཉིད་དེ་ལ་ཐུན་མོང་ཐེག་པའི་རྟོགས་བྱའི་སྟོང་ཉིད་ཞེས་འདི་བཤད་པ་རེད། ཨ་ནི་ཐེག་པ་ཆེན་པོའི་རྟོགས་བྱའི་སྟོང་ཉིད་ཟེར་འདི་ཆོས་ཀྱི་གནས་ལུགས་དེ་རེད། ཐེག་པ་ཆེན་པོ་རྐྱང་པས་ཧ་གོ་ཡས་ཀྱི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་བཤད་པ་ཟེར་བ་རེད། བཤད་པ་གསུམ་གཉིས་ཡོད་རེད་ཟེར་བ། ད་ཐུན་མོང་ཐེག་པའི་ཟེར་ན། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ཀར་གྱི་ཧ་གོ་ཡས་ཀྱི་སྟོང་པ་ཉིད་དེ་དང་པོར་བཤད། ཐེག་པ་ཆེན་པོའི་རྟོགས་བྱའི་སྟོང་ཉིད་ཐེག་ཆེན་གཅིག་པུས་ཧ་གོ་ཡས་ཀྱི་ཆོས་ཀྱི་གནས་ལུགས་སྟོང་པ་ཉིད་དེ་ཨ་ནི་གཉིས་པར་བཤད་ཟེར་བཤད། ཨ་ནི་དང་པོ་ལ་གཉིས་ཏེ་ཟེར། ད་དང་པོ་ལ་ཐུན་མོང་ཐེག་པའི་རྟོགས་བྱའི་སྟོང་ཉིད་བཤད་པ་ལ་གཉིས་ཏེ། རྟེན་འབྲེལ་ལས་ཆོས་ཀྱི་བདག་མེད་སྒོ་ནས་བཤད་ཟེར་ན། ཆོས་སྟོང་པ་ཉིད་ཡིན་པར་བཤད་པ་རེད་དོ་ལ། རྟེན་འབྲེལ་ལས་ཆོས་ཀྱི་བདག་མེད་སྒོ་ནས་བཤད་དེ། ཆོས་ཐམས་ཅད་སྟོང་ཉིད་ཡིན་པར་བཤད་པ་རེད། ཀ་བ། ཁང་པ། རི། ནགས་ཚལ་ལ་སོགས་པའི་ཆོས་ཐམས་ཅད་སྟོང་ཉིད་ཡིན་པར་བཤད་པ་རེད། དེ་ལ་རྟེན་འབྲེལ་ཆོས་ཀྱི་བདག་མེད་སྒོ་ནས་བཤད་ཟེར་བ་རེད། རྟེན་འབྲེལ་གང་ཟག་བདག་མེད་སྒོ་ནས་བཤད་ཟེར་དུས། གང་ཟག་ཐམས་ཅད་སྟོང་ཉིད་རེད་ཟེར་བཤད་དགོས་རེད། གང་ཟག་ཐམས་ཅད་སྟོང་ཉིད་ཡིན་པར་བཤད་པ་རེད། འདི་ལ་རྟེན་འབྲེལ་གང་ཟག་གི་བདག་མེད་སྒོ་ནས་བཤད་ཟེར་བ་རེད། གང་ཟག་ཟེར་ན་ཕུང་པོ་ལྔ་ལ་བརྟེན་ནས་བཏགས་བཞག་པའི་ཨ་ནི་བདག་པོ་དེ་ལ་ཟེར་གྱི་རེད་བ། དཔེར་ན། དེ་ནས་བཀྲ་ཤིས་ཀྱི་ཕུང་པོ་ལྔ་ལ་བརྟེན་ནས་མིང་བཀྲ་ཤིས་ཟེར་བཏགས་ཀྱི་རེད་བ། ནོར་བུ་གི་ཕུང་པོ་ལྔ་ལ་བརྟེན་ནས་ནོར་བུ་ཟེར་བཏགས་བཞག་པ་རེད། འོ་དེ་ནང་བཞིན་ཕུང་པོ་ལྔ་ལ་བརྟེན་ནས་བཏགས་བཞག་པའི་བདག་པོ་དེ་ལ་ཨ་ནི་གང་ཟག་ཟེར་གྱི་རེད་བ། ཨ་ནི་གང་ཟག་སེམས་ཅན། གང་ཟག་ཁྱབ་ཆེ་སེམས་ཅན་ཁྱབ་ཆུང་གི་རེད། མདོར་ན། རྟེན་འབྲེལ་གང་ཟག་བདག་མེད་སྒོ་ནས་བཤད་ཚེ་གང་ཟག་ཐམས་ཅད་སྟོང་ཉིད་ཡིན་པར་བཤད་པ་ལ་རྟེན་འབྲེལ་གང་ཟག་བདག་མེད་སྒོ་ནས་བཤད་ཟེར་ཏེ། ད་དང་པོ་ལ་གསུམ་སྟེ། དང་པོ། རྟེན་འབྲེལ་ལས་ཆོས་ཀྱི་བདག་མེད་སྒོ་ནས་བཤད་པ་ལ་རྩ་བའི་ས་བཅད་གསུམ་སོ། ད་འདི་འགྲེལ་པའི་སྐབས་ཀྱི་གསུམ་དེ་འགྲེལ་པའི་སྐད་ཆ་རེད། ཡིན་ནའི་ད་ལྟ་གསུམ་སྟེ་ཟེར་བ་རེད། དེ་ཁོ་ན་ཉིད་ལུང་ལས་ངེས་པའི་ཚུལ་ཟེར་ན། ཨ་ནི། ག་སུ་རེད། ཆོས་སྟོང་ཉིད་སངས་རྒྱས་ཀྱི་མདོ་ལས་གསུངས་པའི་ཚུལ་ཟེར་བ་རེད། དེ་ཁོ་ན་ཉིད་ལུང་ལས་གསུངས་པའི་ཚུལ་ཟེར་ན། དེ་ཁོ་ན་ཉིད་ལུང་ལས་གསུངས་པའི་ཚུལ་ཟེར་དུས་དེ་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དེ་སངས་རྒྱས་ཀྱི་མདོ་ལས་གསུངས་པའི་ཚུལ་ཟེར་བ་རེད། བསྟན་བཅོས་སུ་གཏན་ལ་ཕབ་ཚུལ་ཟེར་ན། ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་དུ། ཨ་ནི་བཤད་སྟངས་སྐོར་བཤད་པ་བཤད་སྟངས་བྱས། ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་བཤད་པ་དེ་ཉིད་དབུ་མ་འཇུག་པའི་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ཟེར་ན། རྒྱུ་མཚན་གྱི་ཐོག་ནས། ཨ་ནི་རྒྱུ་མཚན་གྱི་ཐོག་ནས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། ད་འདི་རྩ་བའི་འགྲེལ་པའི་སྐབས་སྐད་ཆ་རེད། ད་ལྟ་ང་ཚོ་རྩ་བ་ལ་འདི་དགོས་ཀྱི་མ་རེད། རྟེན་འབྲེལ་ཆོས་ཀྱི་བདག་མེད་སྒོ་ནས་བཤད་ལབ་ན་འགྲིག་གི་ཡོད་རེད་ད། རྟེན་འབྲེལ་ཆོས་ཀྱི་བདག་མེད་སྒོ་ནས་བཤད་པ་ལ། ཁ་ཐུག་འགྲོ་ན་འགྲིག་གི་ཡོད་རེད་ད་འདི། ད་འདི་དུས་སྐབས་འདི་ནང་འགྲེལ་པའི་ནང་ས་བཅད་དྲུག་དེ་ཡོད་རེད། ད་དེ་ནས་གསུམ་པ་དེ་ཉིད་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ལ་གཉིས་ཏེ་ཟེར་དུས། གཉིས་ཏེ་ཟེར་མ་རེད། གཉིས་གསུམ་སྟེ་ཟེར་རེད། གའོ་ས་ཞེས་གསུམ་མ་གསུམ། ད་དེ་ཡིན་གཅིག་མིན་བྲིས་དགོས་རེད། ས་བཅད་ནང་དྲུག་དེ་ཡོད་རེད། གསུམ་པ་དེ་ཉིད་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ལ་གཉིས་ཏེ་ཟེར་ཚབ་ལ་གསུམ་སྟེ། གའོ་ས་ཞེས་གསུམ་མ་གསུམ། ས་ད་བཏགས་སྟ་འགྲེང་བུ་སྟེ་བྱས། ད་གསུམ་དེ་ག་གི་རེད་ཟེར་འོག་ནས་ཡོང་ཡ་རེད། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད། རྟེན་འབྲེལ་བརྟེན་ནས་སྐྱེ་བའི་དོན་དུ་བཤད། ཐ་སྙད་སྤངས་པའི་རྟེན་འབྲེལ་རྟོགས་པའི་ཕན་ཡོན་བཤད་པའོ་ཟེར་འདི་གསུམ་དེ་རེད། དེ་འཁྲུག་འདུག་བ་ད་ནི་དེ། ད་བྱས་ཙང་གསུམ་པ་དེ་ཉིད་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ལ་གསུམ་སྟེ་ཟེར་དང་གཉིས་ཏེ་ཟེར་ཚབ་ལ་གསུམ་སྟེ། གའོ་ས་ཞེས་གསུམ་མ་གསུམ། ས་ད་བཏགས་སྟ་འགྲེང་བུ་སྟེ་གསུམ་སྟེ་ཟེར་བ་རེད། གསུམ་པོ་དེ་ག་རེ། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་ཟེར། རྟེན་འབྲེལ་བརྟེན་ནས་སྐྱེ་བའི་དོན་དུ་བཤད་ཅེས། ཐ་སྙད་སྤངས་པའི་རྟེན་འབྲེལ་རྟོགས་པའི་ཕན་ཡོན་བཤད་པའོ་ཟེར་འདི་བཤད་རེད། ད་དེ་ནས་འདི་བ་ལ་མ་དང་པོ་ལ་གསུམ་སྟེ་ཟེར། དང་པོ་ལ་གསུམ་སྟེ་ཚབ་ལ་དང་པོ་ལ་གཉིས་ཏེ་རེད། ད་ཡང་གསུམ་སྟེ་ཚབ་ལ་གཉིས་ཏེ། གའོ་ཉ་གི་གུ་གཉིས་ཟེར་ཡིན་སྟ་འགྲེང་བུ་སྟེ། དང་པོ་ལ་གསུམ་སྟེ་ཟེར། ད་དང་པོ་ག་རེ། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་ཟེར་དེ་རེད་བ། དང་པོ་ལ་གསུམ་སྟེ་ཟེར། དང་པོ་ལ་གསུམ་སྟེ་མ་དང་པོ་ལ་གཉིས་ཏེ། དང་པོ་ལ་གཉིས་ཏེ་ཟེར། གའོ་ཉ་གི་གུ་གཉིས་ཟེར་ཡིན་སྟ་འགྲེང་བུ་གཉིས་ཏེ། མཐའ་བཞིའི་སྐྱེ་བ་བཀག་པའི་མཐའ་བཞིའི་སྐྱེ་བ་རིགས་པས་དགག་རང་གཞན་སྡེ་པའི་རྩོད་པ་སྤོང་། སྤོང་བའོ་ཟེར་དེ་འདི་རེད། ད་འདི་འགྲིག་ཡས་རེད། བྱས་ཙང་ད་ང་ཚོ་ད་འགྲིག་ན་འདི་འདྲ་ཆགས་འགྲོ་གི་འདུག་བ། གསུམ་པ་དེ་ཉིད་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ལ་གསུམ་སྟེ། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད། རྟེན་འབྲེལ་བརྟེན་ནས་སྐྱེ་བའི་དོན་དུ་བཤད། ཐ་སྙད་སྤངས་པའི་རྟེན་འབྲེལ་རྟོགས་པའི་ཕན་ཡོན་བཤད་པའོ། དང་པོ་ལ་གཉིས་ཏེ། དང་པོ་རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་པ་ལ་གཉིས་ཏེ། མཐའ་བཞིའི་སྐྱེ་བ་རིགས་པས་དགག་རང་གཞན་སྡེ་པའི་རྩོད་པ་སྤངས་པའོ་ཟེར་བ་རེད། ད་དེ་ཡིན་དུས་གོ་ན་དེ་ནི་ང་ཚོ་ད་ལྟའི་རྩ་བ་སློབ་སྦྱོང་འདི་བྱས་ཡོང་དུས་ག་ལ་དེ་ནི་ས་བཅད་དེ་ཆ་ཚང་དགོས་མ་རེད། ཨ་ནི་རྟེན་འབྲེལ་དེ་ཆོས་ཀྱི་བདག་མེད་སྒོ་ནས་བཤད་པ་ལ། དེ་ཉིད་གཞུང་འདིར་རིགས་པས་སྒྲུབ་པའི་ཚུལ་ཟེར་ལབ་དགོས་མ་རེད། མ་ལབ་པ་བྱས། རྟེན་འབྲེལ་ཆོས་ཀྱི་བདག་མེད་སྒོ་ནས་བཤད་པ་ལ་གསུམ་སྟེ། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད། རྟེན་འབྲེལ་བརྟེན་ནས་སྐྱེ་བའི་དོན་དུ་བཤད། ཐ་སྙད་སྤངས་པའི་རྟེན་འབྲེལ་རྟོགས་པའི་ཕན་ཡོན་ནོ་ཟེར་ཏེ་བཤད་འགྲོ་ན་འགྲིག་གི་བར་ཁ་ཐུག་ག་ར། དེ་ནི་མཐའ་བཞིའི་སྐྱེ་བ་རིགས་པས་དགག་རང་གཞན་སྡེ་པའི་རྩོད་པ་སྤོང་ཟེར་ཞིང་། ད་རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་ཟེར་དུས། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པ་ཟེར་དུས་དེ་ནི། དེ་ག་སོ་རེད། སྐྱེ་བ་བདེན་པར་གྲུབ་པ་ཅིག་རྩ་ནས་ཡོད་མ་རེད་ཟེར་བཀག་པ་རེད། རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་ཟེར་ན་ད་སྐྱེ་བ་བདེན་པར་གྲུབ་པ་ཅིག་ད་སྐྱེ་བ་རྫུན་མ་དེ་དཔེར་ན་རྨི་ལམ་གྱི་ནང་གི་བུ་སྐྱེས་ན་སྐྱེ་བ་རྫུན་མ་རེད། དེ་མ་ཡིན་པ་ངོ་མ་དོན་གྱི་ཐོག་ཏུ་སྐྱེ་བ་ཡིན་ན་དེ་འདྲ་ལ་བདེན་པའི་སྐྱེ་བ་ཟེར་གྱི་རེད། དེ་ནི་རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་ཟེར་དུས་དེ་ནི་ད་བདེན་པར་གྲུབ་པའི་སྐྱེ་བ་བཀག་པ་འདི་རེད། རྟེན་འབྲེལ་བརྟེན་ནས་སྐྱེ་བའི་དོན་དུ་བཤད་ཟེར་ན། སྒྱུ་མ་ལྟ་བུའི་རྟེན་འབྲེལ། ད་ངོ་མ་དེ་དབུ་མ་པས་ཁས་ལེན་དེ་རེད། སྒྱུ་མ་ལྟ་བུའི་རྟེན་འབྲེལ་ད་བཤད་པ་རེད། གཉིས་བཤད། ཐ་སྙད་སྤངས་པའི་རྟེན་འབྲེལ་རྟོགས་ཕན། ཐ་སྙད་ཟེར་ན་རྟག་མཐའ་དང་ཆད་མཐའ་སྤངས་པའི་སྒོ་ནས་ཨ་ནི་ཆོས་ཀྱི་གནས་ལུགས་རྟོགས་པའི་ཕན་ཡོན་བཤད་པ་རེད། དེ་འདྲའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ལ་གཉིས་ཏེ་ཟེར་དུས། ཨ་ནི་རྟེན་འབྲེལ་བདེན་པའི་སྐྱེ་བ་བཀག་པའི་དོན་དུ་བཤད་པ་ལ་ས་བཅད་གཉིས། མཐའ་བཞིའི་སྐྱེ་བ་རིགས་པས་བཀག་ཟེར། ད་མཐའ་བཞིའི་སྐྱེ་བ་སྐྱེ་བ་བཞི་ཡོད་རེད་བ། བདག་ལས་སྐྱེ་བ། རང་ལས་སྐྱེ་བ། གཞན་ལས་སྐྱེ་བ། རང་གཞན་གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ། ད་ངོ་མ་སྐྱེ་བ་ཟེར་མཁན་སྐྱེ་བ་བདེན་པར་གྲུབ་པ་ཅིག་ཡོད་པ་ཡིན་ན། ཡང་ན་རང་ལས་སྐྱེ་དགོས་རེད། ཡང་ན་གཞན་ལས་སྐྱེ་དགོས་རེད། ཡང་ན་གཉིས་ཀ་ལས་སྐྱེ་དགོས་རེད། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད་ཟེར་དགོས་རེད། དེ་འདྲའི་སྐྱེ་བ་བཞི་བཀག་པ་ལ། མཐའ་ མཐའ་བཞིའི་སྐྱེ་བ་རིགས་པས་བཀག་ཟེར་བ་རེད། མཐའ་བཞི་ཟེར་མཐའ་བཞིའི་སྐྱེ་བ་ཟེར་ན། རང་ལས་སྐྱེ་བ་གཅིག་གཞན་ལས་སྐྱེ་བ། ད་རྒྱུ་རང་ལས་སྐྱེ་བ། རྒྱུ་གཞན་ལས་སྐྱེ་བ། རྒྱུ་རང་གཞན་གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཟེར་བ་རེད། འདི་ཚོ་རྩ་ནས་སྲིད་ཀྱི་མ་རེད་ཟེར་བཀག་བཞག་པ་རེད། བཀག་འགྲོ་དུས་དེ་ནི་སྐྱེ་བ་རྙེད་ཀྱི་ཡོད་མ་རེད། རྩ་ནས་སྐྱེ་བ་མི་རྙེད་པ་རེད། སྐྱེ་བ་དེར་མཐའ་བཞིའི་སྐྱེ་བ་རིགས་པས་བཀག་རང་གཞན་སྡེ་པའི་རྩོད་པ་སྤོང་ཟེར་ནས། ཨ་ནི། སྐྱེ་བ་བཞི་བཀག་འགྲོ་དུས་སྐོར་ལ། རང་ནང་པ་སངས་རྒྱས་པ་དེ་ཚོ་གིས་དབུ་མ་པ་ལ་རྩོད་པ་རྒྱག་གི་ཡོད་རེད། གཞན་མུ་སྟེགས་པ་དེ་ཚོས་དབུ་མ་པ་ལ་རྩོད་པ་རྒྱག་གི་ཡོད་རེད། དེ་ཚོའི་གི་རྩོད་པ་རྙོག་དྲ་དེ་མར་འཇམ་བཅུག་པ་ལ་རང་གཞན་སྡེ་པའི་རྩོད་པ་སྤོང་ཟེར་བ་རེད། ས་བཅད་གཉིས་ཡོད་རེད། དེ་ནང་ལ་དང་པོ་རེད། མཐའ་བཞིའི་སྐྱེ་བ་རིགས་པས་བཀག་ཟེར། མཐའ་བཞིའི་སྐྱེ་བ་རིགས་པས་དགག་པ་ལ་ས་བཅད་གསུམ་ཡོད་རེད་ཟེར། དམ་བཅའ་མདོར་བསྟན། རིགས་པ་རྒྱས་པར་བཤད། ཚུལ་དེ་སྒྲུབ་པའི་དོན་ཟེར། དེ་ནི། མཐའ་བཞིའི་སྐྱེ་བ་བཀག་པའི་མཐའ་མའི་གྲུབ་འབྲས་འདྲ་པོ་དེ་བཤད་དགོས་རེད། མཐའ་བཞིའི་ཚུལ་དེ་ཟེར། མཐའ་བཞིའི་སྐྱེ་བ་བཀག་པའི་མཐའ་བཞིའི་སྐྱེ་བ་རིགས་པས་བཀག་ལ་བརྟེན་ནས་ཨ་ནི་ཤུགས་ལ་སྒྲུབ་པའི་གྲུབ་དོན་ཅིག་བཤད་དགོས་རེད། དེ་བཤད་འགྲོ་འདུག་བ། བྱས་ད་དམ་བཅའ་མདོར་བསྟན་ཟེར། མཐའ་བཞིའི་སྐྱེ་བ། མཐའ་བཞིའི་སྐྱེ་བ། མཐའ་བཞིའི་སྐྱེ་བ་རིགས་པས་དགག་པའི་དམ་བཅའ་མདོར་བསྟན། དམ་བཅའ་མདོར་བསྟན་ཟེར་དེ་དམ་བཅའ། དེ་ནི་རིགས་པ་རྒྱས་པར་བཤད། ཚུལ་དེ་སྒྲུབ་པའི་དོན་ཟེར་ན། མཐའ་བཞིའི་སྐྱེ་བ་དེ་ཚོ་དབུ་མའི་རིགས་པས་རྒྱས་པར་བཀག་འགྲོ་དུས་སྒང་ལ་ཤུགས་ལ་སྒྲུབ་དོན་ཅིག་ཡོང་གི་རེད། དེ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། ད་དེ་ནང་ནས་དང་པོ་དམ་བཅའ་མདོར་བསྟན་རེད། དེ་ཉིད་དེ་ལས་བྱུང་མིན། གཞན་དག་ལས་ད་ག་ལ་ཞིག་གཉིས་ཀ་ལས་ཀྱང་མ་ཡིན། རྒྱུ་མེད་པ་ནི་ག་ལ་ཡོད་ཟེར་བཤད་པ་རེད། ད་དེ་དམ་བཅའ་རེད། དེ་ཉིད་དེ་ལས་བྱུང་མིན་ཟེར་ན། དེ་ནས། དེ་ཉིད་དེ་ལས་བྱུང་མིན་ཏེ། སྐྱེ་བ་གཅིག་རེད། སྐྱེ་བ་སྐབས་དམ་བཅའ་གཅིག་རེད། དེ་ནས། རྒྱུ་ཁོ་རང་ལས་སྐྱེ་གི་མ་རེད་ཟེར། ད་རྒྱུ་རང་ལས་སྐྱེ་གི་དེ་ཉིད་དེ་ལས་བྱུང་མིན་ཟེར། རྒྱུ་རང་ལས་སྐྱེ་གི་མ་རེད་ཟེར་བ་རེད། དེ་ཉིད་དེ་ལས་བྱུང་མིན་ཟེར་ན། རྒྱུ་ཁོ་རང་ལས་འབྲས་བུ་ཁོ་རང་འབྱུང་གི་མ་རེད་ཟེར་བ་རེད། ད་དེ་ཉིད་དེ་ལས་བྱུང་མིན་ཟེར་ན། ཨ་ནི་རྒྱུ་རང་ལས་འབྲས་བུ་སྐྱེ་བ་མིན་ཟེར་བ་རེད། དམ་བཅའ་གཅིག་བྱས། དེ་དབུ་མ་པའི་དམ་བཅའ་བཤད་དགོས་རེད། གཞན་དག་ལས་ད་ག་ལ་ཞིག་སྟེ། ཨ་ནི་རྒྱུ་གཞན་ལ་བརྟེན་ནས་འབྲས་བུ་སྐྱེ་གི་མ་རེད་ཟེར་བ་རེད། གཞན་དག་ལས་ད་ག་ལ་ཞིག་སྟེ། རྒྱུ་གཞན་ལ་བརྟེན་ནས་འབྲས་བུ་སྐྱེ་གི་མ་རེད་ཟེར་བ་རེད། ད་དེ་ཉིད་དེ་ལས་བྱུང་མིན་ཟེར་ན། རྒྱུ་རང་ལས་འབྲས་བུ་སྐྱེ་གི་མ་རེད་ཞེས་པ་རེད། དེ་ཉིད་དེ་ལས་བྱུང་མིན་ཟེར་ན། རྒྱུ་ཁོ་རང་ལས་ཨ་ནི་འབྲས་བུ་སྐྱེ་གི་མ་རེད་ཟེར། རྒྱུ་རང་ལས་འབྲས་བུ་སྐྱེ་གི་མ་རེད་ཟེར་བ་རེད། གཞན་དག་ལས་ཞིག་ག་ལ་ཞིག་སྟེ། རྒྱུ་གཞན་ལ་བརྟེན་ནས་འབྲས་བུ་སྐྱེ་གི་མ་རེད་ཟེར་བ་རེད། གཉིས་བྱས་དམ་བཅའ་གཉིས། གཉིས་ཀ་ལས་ཀྱང་མ་ཡིན་ཏེ། རྒྱུ་རང་དང་གཞན་གཉིས་ཀ་ལས་སྐྱེ་གི་མ་རེད་ཟེར་བ། དམ་བཅའ་གསུམ་པ། ཨ་ནི། རྒྱུ་མེད་པ་ནི་ག་ལ་ཡོད་དེ། རྒྱུ་མེད་པ་ལས་འབྲས་བུ་ཡང་སྐྱེ་གི་མ་རེད་ཟེར་བ་རེད། ད་དམ་བཅའ་བཞི་རེད། འདི་ལ་དམ་བཅའ་མདོར་བསྟན་པ་ཟེར་བ་རེད། སྐྱེ་བ་བཀག་པའི་དམ་བཅའ་མདོར་བསྟན་པ་རེད། ད་བྱས་ཙང་དེ་ཉིད་དེ་ལས་ད་འདི་ལ་དང་པོ་ང་ཚོ་ས་བཅད་དེ་སྒྲིག་འགྲོ་དུས་ག་ལ་དེ་ནས། མཐའ་བཞིའི་སྐྱེ་བ། མཐའ་བཞིའི་སྐྱེ་བ་རིགས་པས་དགག་ཟེར་བ་རེད། མཐའ་བཞིའི་སྐྱེ་བ་རིགས་པས་དགག་ད་མཐའ་བཞིའི་སྐྱེ་བ་རིགས་པས་དགག་པ་ལ། དམ་བཅའ་མདོར་བསྟན། རིགས་པ་རྒྱས་པར་བཤད། ཚུལ་དེ་སྒྲུབ་པའི་སྒྲུབ་དོན་གསུམ་ཡོད་རེད། ད་དེ་རེད། དེ་ནང་ན་དམ་བཅའ་མདོར་བསྟན་དེ་ཉིད་དེ་ལས་བྱུང་མིན་ཟེར་ན། བདག་ལས་སྐྱེ་བ་ཡོད་མ་རེད་ཞེས་པ་འདི་ལ་དེ་ཉིད་དེ་ལས་བྱུང་མིན་སྐྱེ་བ། དེ་ཉིད་དེ་ལས་བྱུང་མིན་ཟེར་ན་བདག་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། གཞན་དག་ལས་ཀྱང་ག་ལ་ཞིག་ཟེར་ན་གཞན་ལས་སྐྱེ་བ་ཡོད་མ་རེད་ཟེར་བ་རེད། གཉིས་ཀ་ལས་ཀྱང་མ་ཡིན་ཟེར་ན། བདག་གཞན་གཉིས་ཀ་ལས་སྐྱེ་བ་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མེད་པ་ནི་ག་ལ་ཞིག་ཟེར། རྒྱུ་མེད་ལས་སྐྱེ་བ་ཡང་ཡོད་མ་རེད་ཟེར་བ་རེད། མདོར་ན། དེ་ཉིད་དེ་ལས་བྱུང་མིན་ཏེ། དེ་ནི་རྒྱུ་ཁོ་རང་ལས་འབྲས་བུ་སྐྱེ་བ་ཅིག་ཡོད་མ་རེད། གཞན་དག་ལས་དེ་ག་ལ་ཞིག་ཟེར་ན། རྒྱུ་གཞན་ལ་བརྟེན་ནས་འབྲས་བུ་སྐྱེ་བ་ཅིག་ཡོད་མ་རེད་ཟེར་བ་རེད། གཉིས་ཀ་ལས་ཀྱང་མ་ཡིན་ཟེར་ན། རྒྱུ་རང་དང་གཞན་གཉིས་ཀ་ལས་འབྲས་བུ་སྐྱེ་བ་ཡང་ཡོད་མ་རེད་ཟེར་བ་རེད། ཨ་ནི་རྒྱུ་མེད་པ་ནི་ག་ལ་ཡོད་ཟེར་ན། རྒྱུ་མེད་པ་ལས་འབྲས་བུ་སྐྱེ་བ་ཡང་ཡོད་མ་རེད་ཞེས་པ་རེད། དེ་དམ་བཅའ་མདོར་བསྟན། ད་གཉིས་པ་རིགས་པ་རྒྱས་པར་བཤད་པ། རིགས་པ་རྒྱས་པར་བཤད་པ་ལ་དེ་ནི་བདག་ལས་དང་གཞན་ལས་དང་གཉིས་ཀ་ལས་དང་རྒྱུ་མེད་ལས་སྐྱེ་བ་དགག་པའོ་ཟེར་ན། ད་བདག་ལས་སྐྱེ་བ་རྒྱས་པར་དགག་གཞན་ལས་སྐྱེ་བ་རྒྱས་པར་དགག་གཉིས་ཀ་ལས་སྐྱེ་བ་རྒྱས་པར་དགག་རྒྱུ་མེད་ལས་སྐྱེ་བ་རྒྱས་པར་དགག་པ་རེད། གསུམ་བྱས་པ་བཞི་ཡོད་རེད། ཨ་ནི་རིགས་པ་རྒྱས་པར་བཤད་དུས། དང་པོ་བདག་ལས་སྐྱེ་བ་དགག་པ་ལ། ད་དང་པོ་བདག་ལས་སྐྱེ་བ་དགག་པ་ལ་གཉིས། དང་པོ་ལ་གཉིས་ཏེ་ཟེར་ན། དང་པོ་བདག་ལས་སྐྱེ་བ་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད་ཟེར། ད་བདག་ལས་སྐྱེ་བ་ཟེར་ན། རྒྱུ་ཁོ་རང་ལས་རྒྱུ་ཁོ་རང་བྱུང་བ། དཔེར་ན། རྒྱུ་དང་འབྲས་བུ་གཉིས་གྲངས་ཅན་པས་ལབ་ཀྱི་ཡོད་རེད། རྒྱུ་དང་འབྲས་བུ་གཉིས་རང་བཞིན་གཅིག་ཡིན་ཟེར་གྱི་རེད། རྒྱུ་དང་འབྲས་བུ་གཉིས་རང་བཞིན་གཅིག་ཡིན་དུས་ག་ལ། ཨ་ནི་རྒྱུ་ཁོ་རང་ལས་རྒྱུ་ཁོ་རང་བྱུང་བ་རེད། བྱས་ཙང་དེ་ལ་བདག་སྐྱེ་ཟེར། བདག་ལས་སྐྱེ་བ་ཟེར། བྱས་ཙང་འདི་རེད་བ། འདི་བཤད་པ་རེད། ད་དང་པོ་བདག་ལས་སྐྱེ་བ་དགག་པ་ལ་རྩ་བའི་ས་བཅད་གཉིས་ཡིན་ཟེར་བ་རེད། འགྲེལ་པ་མཛད་པའི་རིགས་པས་དགག་པ་ཟེར་ནས། ཨ་ནི་རྩ་བ་ཤེས་རབ་ལ་འགྲེལ་པ་རྩོམ་མཁན། འགྲེལ་པ་མཛད་པ་ཟེར་ན་རྩ་བ་ཤེས་རབ་ལ་འགྲེལ་པ་རྩོམ་མཁན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་རིགས་པས། ཨ་ནི་བདག་ལས་སྐྱེ་བ་བཀག་པ་རེད། བདག་ལས་སྐྱེ་བ་རིགས་པས་དགག་པ་རེད། ད་བྱས་བདག་ལས་སྐྱེ་བ་རིགས་པས་དགག། འགྲེལ་པ་མཛད་པས་ཟེར། འགྲེལ་པ་མཛད་པ་གཉིས་ཡོད་རེད། འགྲེལ་པ་མཛད་པ་རྒྱུ་རྩ་བ་ཤེས་རབ་ལ་འགྲེལ་པ་རྩོམ་མཁན་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་གཉིས་ཀྱིས་རིགས་པའི་སྒོ་ནས་ཨ་ནི་བདག་ལས་སྐྱེ་བ་དགག་པ། བསྟན་བཅོས་མཛད་པའི་རིགས་པས། འདི་བསྟན་བཅོས་མཛད་ཀླུ་སྒྲུབ་རེད། བསྟན་བཅོས་མཛད་པ་དེ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནས་བྱུང་བའི་རིགས་པས་ཨ་ནི་བདག་ལས་སྐྱེ་བ་དགག་པ་དང་རྩ་བའི་ས་བཅད་གཉིས་ཡོད་ཟེར་བ་རེད། ད་དང་པོ། འགྲེལ་པ་མཛད་པའི་རིགས་པས་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། དེ་ཁོ་ན་ཉིད་དུ་བདག་སྐྱེ་དགག་ཟེར་ན། དོན་དམ་དུ་བདག་ལས་སྐྱེ་བ་བཀག་པ་རེད། དེ། བདག་སྐྱེ་ཟེར་ན་རྒྱུ་ཁོ་རང་ལས་རྒྱུ་ཁོ་རང་བྱུང་བ། ས་བོན་ཁོ་རང་ལས་ས་བོན་ཁོ་རང་བྱུང་བ་རེད། ག་རེ་ཟེར་ན། རྒྱུ་དང་འབྲས་བུ་གཉིས་རང་བཞིན་གཅིག་ཡིན་དུས་སྐབས་ལ་ཨ་ནི། རྒྱུ་ལས་འབྲས་བུ་བྱུང་ལབ་ནས་དོན་དག་རྒྱུ་ཁོ་རང་ལས་རྒྱུ་ཁོ་རང་སྐྱེས་པ་རེད། བྱས་ཙང་དེ་ཁོ་ན་ཉིད་དུ་བདག་སྐྱེ་དགག་ཟེར་ན། དོན་དམ་དུ་བདག་ལས་སྐྱེ་བ་བཀག་པ་རེད། གཅིག་བྱས། འཇིག་རྟེན་ཐ་སྙད་དུ་བདག་སྐྱེ་དགག་པ་ཟེར་ན། ཨ་ནི། གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་བློ་ལྷན་སྐྱེས་ཀྱི་ངོ་ལ་ཡང་བདག་ལས་སྐྱེ་བ་ཟེར་ན་ཡོད་མ་རེད་ཟེར་བ་རེད། འཇིག་རྟེན་ཐ་སྙད་དུ་ཟེར་ན། འཇིག་རྟེན་ཐ་སྙད་ཟེར་དེ་དེ་རེད་བ། གྲུབ་མཐའ་དང་འབྲེལ་བ་མེད་པའི་ཨ་ནི་གྲོང་གསེབ་པོ་ཁོ་རང་ལྷན་སྐྱེས་ཀྱི་བློ་ཡོད་མཁན་དེ་ཚོའི་ངོ་ལ་ཡང་བདག་ལས་སྐྱེ་བ་ཡོད་མ་རེད་ཟེར་བཀག་པ་རེད། ཨ་ནི་དེ་གཉིས་ཀའི་གྲུབ་དོན་ཟེར་ན། དོན་དམ་དང་ཀུན་རྫོབ་གཉིས་ཀའི་སྐབས་སུ་བདག་ལས་སྐྱེ་བ་བཀག་པའི་གྲུབ་དོན་བཤད་པ་རེད། དེ་གཉིས་ཀའི་གྲུབ་དོན་ཟེར་དེ་ད། གྲུབ་དོན་བསྡུ་བ་ཟེར་དོན་དམ་དུ་བདག་སྐྱེ་བཀག། ཀུན་རྫོབ་ཏུ་ཡང་བདག་སྐྱེ་བཀག་བཤད་དུས་ཨ་ནི་གྲུབ་དོན་བསྡུ་བ་དང་ས་བཅད་གསུམ་ཡོད་རེད་ཟེར། ས་བཅད་གསུམ་བྱས། ད་དང་པོ། དེ་ཁོ་ན་ཉིད་དུ་བདག་སྐྱེ་དགག་པ་ལ་རྩ་བའི་ས་བཅད་གཉིས་ཟེར་བ། གྲགས་པའི་དོན་མི་རུང་བར་ཐལ་བ་ཟེར་བ། གྲགས་པ་ག་རེ། ནམ་རྒྱུན་ནས་མྱུ་གུ་འབྲས་བུ་སྐྱེད་པ་ལ་དགོས། གྲགས་པ་འདིར་ནམ་རྒྱུན་ནས་གྲགས་ཏེ་ནམ་རྒྱུན་ནས་འབྲས་བུ་སྐྱེད་པ་ལ་དགོས་པ་ཡོད་རེད། ཨ་ནི་དེ་གྲགས་ཏེ་ཡོད་རེད། གྲགས་ཏེ་ཡོད་རེད། ཨ་ནི་ནམ་རྒྱུན་ནས་དེ་ནས་ས་བོན་བཏབ་ན་མྱུ་གུ་སྡོང་པོ་མེ་ཏོག་འབྲས་བུ་ལ་སོགས་པ་སྐྱེ་གི་ཡོད་རེད། དེ་གྲགས་ཏེ་ཡོད་རེད། ད་རེས་ཁྱེད་རང་གིས་བདག་སྐྱེ་ཁས་ལེན་པ་ཡིན་ན་ནམ་རྒྱུན་ནས་གྲགས་བསྡད་པའི་སྐད་ཆ་དེ་ཁྱོད་རང་ལ་ཡོང་གི་མ་རེད་ཞེས་པ་རེད། གྲགས་པའི་དོན་མི་རུང་ཟེར་དུས་ནམ་རྒྱུན་ག་རེ་གྲགས་རེད། ས་བོན་ལས་མྱུ་གུ་སྐྱེ་བ་གྲགས་བསྡད་ཡོད་རེད། མ་རེད། ནམ་རྒྱུན་ནས་ག་རེ་གྲགས་རེད། མྱུ་གུ་སྐྱེ་དགོས་པ། མྱུ་གུ་སྐྱེ་བ་ལ་དགོས་པ། མྱུ་གུ་སྐྱེ་བ་ལ་མྱུ་གུ་སྐྱེ་བའི་དགོས་པ་ཡོད་རེད། ནམ་རྒྱུན་ན་མྱུ་གུ་སྐྱེ་བའི་དགོས་པ་ཡོད་རེད། དེ་ནས་ས་བོན་བཏབ་ན་མྱུ་གུ་སྐྱེ། མྱུ་གུ་ནས་སྡོང་པོ་ཆགས། སྡོང་པོ་ནས་འབྲས་བུ་ཆགས་འགྲོ། མྱུ་གུ་སྐྱེ་བའི་དགོས་པ་ཡོད་རེད། གཅིག་རེད། ནམ་རྒྱུན་གྲགས། མྱུ་གུ་སྐྱེ་བ་ལ་དགོས་པ་དེ་འཇིག་རྟེན་ན་གྲགས་བསྡད་ཡོད་རེད། ཨ་ནི་ནམ་རྒྱུན་ནས་དེ་ནས་ག་སོ་རེད། མྱུ་གུ་བྱུང་། སྡོང་པོ་བྱུང་། མེ་ཏོག་བྱུང་། འབྲས་བུ་བྱུང་བ་གྲགས་བསྡད་ཡོད་རེད། དེ་ནས་གྲགས་བསྡད་བཞིན་དུ་ད་བདག་སྐྱེ་ཁས་ལེན་པ་ཡིན་ན་ནམ་རྒྱུན་ནས་གྲགས་བསྡད་པའི་སྐད་ཆ་དེ་ཚོ་ཨ་ནི་ཁས་ལེན་ཐུབ་ཐབས་ཡོད་མ་རེད་ཞེས་རེད། ད་གྲགས་པའི་དོན་དུ་མི་རུང་བ་ཟེར་ཏེ། མ་གྲགས་པའི་དོན་ཐོབ་པར་རུང་བ་ཟེར་ནམ་རྒྱུན་དེ་རེད། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་རྐྱང་པ་སྐྱེས་པ་ཅིག་འཇིག་རྟེན་གང་གྲགས་ཡོད་མ་རེད། འདིར་བ། ནམ་རྒྱུན་ཡིན་ན་ད་མ་གྲགས་གར་གྲགས་ཡོད་མ་རེད་ཟེར། དཔེར་ན་ཞིང་ཁ་ལ་ས་བོན་བཏབ་བཞག་པ་ཡིན་ན་ཨ་ནི་ག་སོ་རེད། ཞིང་ཁ་ལ་ས་བོན་བཏབ་ནས་ས་བོན་བཏབ་དེ་ནི་མྱུ་གུ་རྩ་ནས་མཐོང་ཡ་མེད་པ། འཁོར་བ་མ་སྟོངས་བར་དུ་ས་བོན་རྐྱང་རྐྱང་སྐྱེ་བསྡད་པ་ཅིག་ནམ་རྒྱུན་མ་གྲགས་པ་རེད། མ་གྲགས་པ་དེ་རེད། དེ་ནས་ཞིང་ཁ་ལ་ས་བོན་བཏབ་ན་ཡང་དེ་ནས་ས་བོན་རྐྱང་རྐྱང་སྐྱེ་བསྡད་པ། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་རྐྱང་རྐྱང་སྐྱེ་བསྡད་པ་ཅིག་འཇིག་རྟེན་ཁ་ན་མ་གྲགས་པ་རེད། ད་རེས་བདག་སྐྱེ་ཁས་ལེན་པ་ཡིན་ན་འཇིག་རྟེན་ཁ་ན་མ་གྲགས་པའི་སྐད་ཆ་དེ་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འོ་དེ་གཉིས་བཤད་པ་རེད་བ། གྲགས་པའི་དོན་དུ་མི་རུང་བར་ཐལ་བ། མ་གྲགས་པའི་དོན་ཐོབ་པར་ཐལ་བ་ཟེར་བ། དང་པོ་ད་གྲགས་པའི་དོན་མི་རུང་བར་ཐལ་བ་ལ་གཉིས་ཏེ་ཟེར་བ། སྐྱེ་བ་དོན་མེད་དུ་ཐལ་བ། སྐྱེ་བ་སྐབས་མེད་པར་ཐལ་བ་གཉིས་ཡོང་གི་འདུག་སྟེ། སྐྱེ་བ་དོན་མེད་དུ་ཐལ་བ་ཟེར་ན། ཨ་ནི། མྱུ་གུ་སྐྱེ་བ་ལ་དགོས་པ་མེད་པ། མྱུ་གུ་སྐྱེ་བ་ལ་ཕན་ཐོགས་མེད་པ་ཟེར་བ། ད་མྱུ་གུ་སྐྱེ་བ་སྐྱེ་བ་དོན་མེད་དུ་ཐལ་བ་ཟེར་ན། མྱུ་གུ་སྐྱེ་བ་ལ་དགོས་པ་མེད་པ་ཟེར་བ་རེད། སྐྱེ་བ་སྐབས་མེད་པར་ཐལ་བ་ཟེར་ན། མྱུ་གུ་སྐྱེ་བའི་གོ་སྐབས་མེད་པ་ཆགས་འགྲོ་བ་རེད། གཉིས་ཡོད་རེད་ཟེར་བ། ད་ཐལ་འགྱུར་གཉིས་བཏང་དགོས། འདི་གཉིས་ཆ་ཐལ་འགྱུར་རེད། འདི་སངས་རྒྱས་བསྐྱངས་ཀྱི་ཐལ་འགྱུར་རེད། སྐྱེ་བ་དོན་མེད་དུ་ཐལ་བ་ཟེར་དུས། དེ་ནས་ད་བདག་སྐྱེ་ཁས་ལེན་པ་ཡིན་ན། མྱུ་གུ་སྐྱེ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། མྱུ་གུ་ཡང་བསྐྱར་སྐྱེ་བ་ལ་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་སྐྱེ་བ་གོ་སྐབས་མེད་པར་ཐལ་བ། བདག་སྐྱེ་ཁས་ལེན་པ་ཡིན་ན། མྱུ་གུ་ནམ་ཡང་སྐྱེ་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲས་བཤད་པ་རེད། གཉིས་ཡོད་ཟེར། དེ་དང་པོ་ནི་སྐྱེ་བ་དོན་མེད་དུ་ཐལ་བ་ཟེར་དེ་རེད། ད་དེ་འདི་བཤད་ཐལ་འགྱུར་འདི་རེད། དེ་ནི་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན། སྐྱེས་པར་གྱུར་པ་སླར་ཡང་སྐྱེ་བར་རིགས་པའང་མ་ཡིན་ཉིད་ཟེར། འདི་མཉམ་དུ་སྡོམ་ཡས་རེད། ད་དེ་ག་སོ་རེད། ད་དང་པོ་ཆོས་ཅན་དེ་འདི་འདྲས་བསྒྲིགས་ནས་ང་ཚོ་ཆོས་ཅན་དེ་ས་བོན་བཞག་སྐྱེས་པར་གྱུར་པ་སླར་ཡང་སྐྱེ་བར་རིགས་པའང་མ་ཡིན་ཉིད་ཟེར་ནས་ཐལ་འགྱུར་རེད། དེ་ཉིད་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན་ཟེར་རྟགས་རེད། ད་བྱས་ནས་དང་པོ་ཆོས་ཅན་ཞིག་བྲིས་ན་ཡག་གི་རེད། ས་བོན་ཆོས་ཅན་ཞེས། དེ་ནི་སྐྱེས་པར་གྱུར་པ་སླར་ཡང་སྐྱེ་བར་རིགས་པའང་མ་ཡིན་ཉིད་དེ། ཡང་བསྐྱར་སྐྱེ་བ་ལ་དགོས་པ་རྩ་ནས་མེད་པར་ཐལ་ཟེར་བ་རེད། མེད་པར་ཐལ། དེ་ནི། དེ་ཉིད། དེ་ནི་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན་ཏེ། ཁྱོད་སྐྱེས་ཚར་བ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་ས་བོན་ཁོ་རང་ས་བོན་ཁོ་རང་ལས་འབྱུང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འོ་འདི་རེད་ད། དེ་ནི་ད་འདི་ལ་ཐལ་འགྱུར་བཏང་དུས་དང་པོ་དེ། སྐྱེས་པར་གྱུར་པ་སླར་ཡང་སྐྱེ་བར་རིགས་པའང་མ་ཡིན་ཉིད་ཟེར་ཏེ། ཐལ་འགྱུར་རེད། ཆོས་ཅན་ཁ་བཀང་། དེ་ནི་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན་ཟེར། རྟགས་གྲུབ་དང་བཅས་པ་བཤད་པ་རེད། བྱས་ཙང་ད་དང་པོ་ཆོས་ཅན་ཁ་བཀང་ནས་ས་བོན་ཆོས་ཅན་ལབ་ནའི་འགྲིག་གི་རེད། མྱུ་གུ་ཆོས་ཅན་ལབ་ནའི་འགྲིག་གི་རེད། ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ས་བོན་ཆོས་ཅན་ཟེར་བ་རེད། སྐྱེས་པར་གྱུར་པའང་སླར་ཡང་སྐྱེ་བར་རིགས་པ་མ་ཡིན་ཉིད་དེ། ཡང་བསྐྱར་སྐྱེ་བ་ལ་དགོས་པ་རྩ་ནས་མེད་པར་ཐལ་ཟེར་བ་རེད། དེ་ནི་དེ་ལས་བྱུང་ན་ཡོན་ཏན་འགའ་ཡང་ཡོད་མ་ཡིན་ཏེ། ཁྱོད་སྐྱེས་ཚར་བའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་ས་བོན་ཁོ་རང་ས་བོན་ཁོ་རང་ལས་འབྱུང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་གིས་དེ་ནི་སྐྱེ་བ་དོན་མེད་དུ་ཐལ་བ་ཟེར་རྟགས་གསལ་བཏང་བ་རེད། ད་ཐལ་འགྱུར་གཉིས་པ་དེ། དེ་རེད་བ། སྐྱེ་བ་སྐབས་མེད་པར་ཐལ་བ་ཟེར་ཏེ། སྐྱེ་བ་སྐབས་མེད་པར་ཐལ་བ་ཟེར་ཏེ། དེ་ནས་སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི། མྱུ་གུ་ལ་སོགས་རྣམས་ཀྱི་སྐྱེ་བ་འདིར་ཉིད་མི་འགྱུར་ཞིང་ཟེར། ད་འདི་སྐབས་སུ་མྱུ་གུ་ལ་སོགས་རྣམས་ཀྱི་ཟེར་ན་ཆོས་ཅན། སྐྱེ་བ་འདིར་ཉིད་མི་འགྱུར་ཞིང་ཟེར་ན་དེ་ནས་ཐལ་འགྱུར། སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི་ཟེར་རྟགས་རེད། འོ་དེ་འདྲའི་ཕྱིར་ན་དེ་གོ་བདེ་གི་རེད། ཨ་ནི། མྱུ་གུ་ལ་སོགས་རྣམས་ཀྱི་སྟེ། མྱུ་གུ་ལ་སོགས་པ་རྣམས་ཆོས་ཅན་ཟེར་བ་རེད། སྐྱེ་བ་འདིར་ཉིད་མི་འགྱུར་ཞིང་གི་སྟེ། ཁྱོད་ཚོ་སྐྱེ་བའི་དུས་ཚོད་རྩ་བ་ནས་མི་ཐུབ་པར་ཐལ་ཟེར་བ་རེད། དེ་ནས་སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི་སྟེ། སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཅི་ད་འདི་ཐ་སྙད་འདི་འདིར་བ། སྐྱེ་བ་སྐབས་མེད་པར་ཐལ་བ་ཟེར་ཏེ། མྱུ་གུ་སྐྱེ་བའི་གོ་སྐབས་མེད་པ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འདིར་བ་བྱས་ཡིན་དུས་གང་ལ། ད་འདི་ས་བཅད་གཉིས་པ་དེ་རེད། སྐྱེ་བ་སྐབས་མེད་པར་ཐལ་བ་ཟེར་ཏེ། ཨ་ནི་མྱུ་གུ་ལ་སོགས་རྣམས་ཀྱི་ཟེར་ན་ཆོས་ཅན་བྱས། སྐྱེ་བ་འདིར་ཉིད་མི་འགྱུར་ཞིང་ཟེར་ན་ཐལ་འགྱུར་བྱས། སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི་ཟེར་ཏེ། དེ་རྟགས་རེད། ད་ཡིན་དུས་མྱུ་གུ་ལ་སོགས་རྣམས་ཀྱི་སྟེ། མྱུ་གུ་ལ་སོགས་ན་མྱུ་གུ། སྡོང་པོ། ལོ་མ། མེ་ཏོག་འབྲས་བུ་དེ་ཚོ་ཟེར་དགོས་རེད། ཨ་ནི་རྩ་ནས་སྐྱེ་བའི་ཆགས་ཀྱི་རེད། མྱུ་གུ་ལ་སོགས་རྣམས་ཀྱི་སྟེ། མྱུ་གུ་ལ་སོགས་པ་རྣམས་ཆོས་ཅན། སྐྱེ་བ་འདིར་ཉིད་མི་འགྱུར་ཞིང་སྟེ། ཁྱོད་ཚོ་སྐྱེ་བའི་དུས་ཚོད་རྩ་བ་རང་ནས་མི་ཐུབ་པར་ཐལ་ཟེར་བ་རེད། ག་ཡིན་ཟེར་ན། སྐྱེས་ཟིན་སླར་ཡང་སྐྱེ་བར་ཡོངས་སུ་རྟོག་པར་གྱུར་ན་ནི་སྟེ། སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། དེ་བར་ཐལ་འགྱུར་ཅན་འདི་དེ་ཐལ་འགྱུར་དེ་དང་དེ་སྐྱེ་བ་སྐབས་མེད་པར་ཐལ་བ་ཟེར་བཤད་པ་རེད། ད་དེ་ནས་འདི་གི་ཐལ་འགྱུར་གཉིས་པོ་དེ་ཨ་ནི་གྲགས་པའི་དོན་མི་རུང་བར་ཐལ་བ་ཟེར། གྲགས་པའི་དོན་མི་རུང་བར་ཐལ་བ་ཟེར་འདི་ཕྱིན་པ་རེད། ད་གྲགས་པའི་དོན་ནམ་རྒྱུན་ནས་གྲགས། ནམ་རྒྱུན་ནས་བདག་སྐྱེ་ཁས་ལེན་པ་ན་ནམ་རྒྱུན་ནས་གྲགས་བསྡད་པ་དེ་ད་ཁས་ལེན་ཐུབ་ཐབས་མེད་པ་ཆགས་འགྲོ་གི་རེད། ནམ་རྒྱུན་ནས་ག་རེ་གྲགས་པ་རེད། མྱུ་གུ་སྐྱེ་བ་ལ་དགོས་པ་ཡོད་པ། དེ་ནས་མྱུ་གུ་སྐྱེ་བའི་གོ་སྐབས་ཡོད་པ། དེ་གྲགས་བསྡད་དེ་ཁྱོད་རང་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདི་བྱས་ནས་འགྲིག་འདི་གཉིས་བྱས། ད་དེ་ནས་ས་བཅད་གཉིས་པ་མ་གྲགས་པའི་དོན་ཐོབ་པར་ཐལ་བ་ཟེར། མ་གྲགས་ནམ་རྒྱུན་ནི་ས་བོན་འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་རྐྱང་རྐྱང་སྐྱེས་ཏེ་མྱུ་གུ་དང་སྡོང་བུ་ལ་སོགས་པ་རྩ་ནས་མ་སྐྱེས་པ་བྱས། ས་བོན་ལས་ས་བོན་རྐྱང་རྐྱང་འཁོར་བ་མ་སྟོངས་སྐྱེས་བསྡད་པ་བྱས་ནམ་རྒྱུན་ནི་གྲགས་ཡོད་མ་རེད། ད་ཁྱེད་རང་ལྟར་བྱས་ན་དེ་ཡང་ཁས་ལེན་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་མ་གྲགས་པའི་དོན་ཐོབ་པར་ཐལ་བ་ཟེར་ཏེ་དེ། ས་བོན་སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཟེར་འདི་ཐལ་འགྱུར་འདི་རེད། ད་འདི་གི་ས་བོན་སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཟེར་དུས་གོ་ལ། དེ་ནས་ད་དེ་ས་བོན་ཟེར་དེ་ཆོས་ཅན་རེད། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཟེར་ན་ཐལ་འགྱུར་རེད། དེ་ནས་རྟགས་ཤུགས་ལ་བཤད་སོང་བ་རེད། བྱས་ཙང་ད། ས་བོན་ཆོས་ཅན། ས་བོན་ཆོས་ཅན། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཏེ། འཁོར་བ་མ་སྟོངས་ཀྱི་བར་དུ། ཨ་ནི་འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་ཁྱོད་རྐྱང་རྐྱང་སྐྱེ་བར་ཐལ་ཟེར་བ་རེད། ག་རེ་ཟེར་ན། རྟགས་ས་བོན་ལས་ས་བོན་སྐྱེ་བ་ལ་མཐུན་རྐྱེན་མ་ཚང་བའང་མི་སྲིད་པ་དང་། འགལ་རྐྱེན་བར་ཆད་ཀྱང་མི་སྲིད་པའི་ཕྱིར་ཟེར་བ་རེད། འོ་འདིའི་རིགས་པ་འདི་སངས་རྒྱས་བསྐྱངས་ཀྱི་རིགས་པ་རེད། བྱས་ཙང་འདི་རེད་བ། ད་དེ་རེད་ག་སོ་རེད། དེ་མ་གྲགས་པའི་དོན་ཐོབ་པར་རུང་མ་གྲགས་པའི་ཐོབ་པར་ཐལ་བ་ཟེར། ས་བོན་ཆོས་ཅན་བྱས། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་ཐལ་བ་བྱས། རྟགས་ཤུགས་ལ་ག་ན། ད་ས་བོན་ཆོས་ཅན་བྱས། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཏེ། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་ཁྱོད་རྐྱང་རྐྱང་སྐྱེ་བསྡད་པར་ཐལ་ཟེར་བ་རེད། དེ་དུས་མྱུ་གུ་ལ་སོགས་མེད་པ་བྱས། ས་བོན་ཆོས་ཅན། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཏེ། ཨ་ནི་དེ་རེད། མྱུ་གུ་ལ་སོགས་རྩ་ནས་མེད་པ། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་ཁྱོད་རྐྱང་རྐྱང་སྐྱེ་བསྡད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ས་བོན་ཁྱོད་རྐྱང་རྐྱང་སྐྱེ་བ་ལ། མཐུན་རྐྱེན་མ་ཚང་བ་མི་སྲིད་པ། འགལ་རྐྱེན་བར་ཆད་ཀྱང་མི་སྲིད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནས་ཁོ་གི་ལན་ཅིག་འདི་པ་ར་ལ་ལན་ཅིག་སྤྲད་པ་རེད། ཁོས་ལན་ཅིག་སྤྲད་པ། ཁོས་ལན་ག་རེ་སྤྲད་པ་རེད་ཟེར་ན། དེ་འདྲའི་གི་སྐྱོན་འཇུག་གི་མ་རེད་ཟེར། ཁོས་ལན་སྤྲད། དེ་འདྲའི་སྐྱོན་འཇུག་གི་མ་རེད་ཟེར་བ་རེད། ད་འདི་ང་ཐལ་འགྱུར་དེ་ཧ་གོ་བ་བྱས། དང་པོ་ང་ཚོ་ས་བོན་ཆོས་ཅན། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཟེར་ཐལ་འགྱུར་བཏང་པ་རེད། ད་འདི་མ་གྲགས་པའི་དོན་རེད། ནམ་རྒྱུན་ནས་མྱུ་གུ་རྩ་ནས་མ་སྐྱེས་པར་ས་བོན་རྐྱང་རྐྱང་འཁོར་བ་མ་སྟོངས་ཀྱི་བར་དུ་སྐྱེ་བ་ཅིག་འཇིག་རྟེན་གྱི་ཁམས་ལ་གྲགས་ཡོད་མ་རེད། མ་གྲགས་ན་ཡང་བདག་སྐྱེ་ཁས་ལེན་ན་དེ་འདྲའི་ཁས་ལེན་དགོས་ཐུག་གི་རེད་ཟེར་གྱི་རེད། བྱས་ཙང་ས་བོན་ཆོས་ཅན། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཟེར་ན་ཐལ་བ་རྟགས་ཤུགས་ལ་སྐྱེ། ད་བཞིན་དུ་ས་བོན་ཆོས་ཅན་ཟེར། སྲིད་མཐར་ཐུག་པར་རབ་ཏུ་སྐྱེ་བ་ཉིད་དུ་གྱུར་ཏེ། མྱུ་གུ་སྡོང་བུ་ལ་སོགས་པ་རྩ་ནས་མ་སྐྱེས་པར། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་ལས་ས་བོན་རྐྱང་རྐྱང་སྐྱེ་བསྡད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ས་བོན་ལས་ས་བོན་རྐྱང་རྐྱང་སྐྱེ་བ་ལ། མཐུན་རྐྱེན་མ་ཚང་བ་མི་སྲིད་པ། འགལ་རྐྱེན་བར་ཆད་ཀྱང་རྩ་ནས་མི་སྲིད་པའི་ཕྱིར་ཟེར། ང་ཚོ་རྟགས་གསལ་བཏང་དགོས་རེད། ད་འདི་ནི་ཁོས་ལན་བྲིས་ཡོད་རེད། ད་ཁོས་དེ་འདྲ་ཡོང་གི་མ་རེད་ཟེར་ཁོས་ལན་བྲིས། ད་གོང་གི་ཐལ་འགྱུར་གཉིས་ཀ་ལ་ཁོས་ལན་བྲིས་ཡོང་། ལན་ག་འདྲ་སྤྲད་པ་རེད། ཁོས་ཟེར་གྱི་ཡོད་རེད། རྐྱེན་ཆུ་དང་ལུད་དང་མཉམ་དུ་ཡོད་པའི་ས་བོན་ལས་འབྲས་བུ་མྱུ་གུ་འབྱུང་ཟེར་བ་རེད། འབྲས་བུ་མྱུ་གུ་ཀྱང་ཁོ་རང་གི་རྒྱུ་དང་མཉམ་དུ་བསྡད་ཀྱི་མ་རེད། ཨ་ནི་ས་བོན་དེ་མེད་པར་བཟོས་ནས་འབྲས་བུ་མྱུ་གུ་འབྱུང་གི་རེད་ཟེར་བ་རེད། འབྱུང་ཚར་དུས་ཨ་ནི་མྱུ་གུ་སྐྱེ་བའི་གོ་སྐབས་མེད་པར་ཐལ་བ་སྐྱོན་ང་ཚོ་ལ་མེད། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་རྐྱང་རྐྱང་སྐྱེས་བསྡད་པ་གོ་སྐབས་ང་ཚོ་ལ་མེད་ཟེར་བ་རེད། ད་འདི་རེད་བ། ད་ཡང་བསྐྱར་ཞུས་ན་འདི་ཁྱེད་རང་ཚོ་བྲིས་ཐུབ་ན་ཡག་པོ་བྲིས་ཤག་འགྲིག་རེད། ད་ཁོས་ལན་སྤྲད་པ་རེད། དེ་འདི་ལབ་འདུག་བ། ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་དང་མཉམ་དུ་ཡོད་པའི་ས་བོན་ལས་འབྲས་བུ་མྱུ་གུ་འབྱུང་། ཨ་ནི་འབྲས་བུ་མྱུ་གུ་ཡང་ཁོ་རང་གི་རྒྱུ་དང་མཉམ་དུ་བསྡད་ཀྱི་མ་རེད། ག་རེ་ཟེར་ན་འབྲས་བུ་མྱུ་གུ་དེ་རྒྱུ་ས་བོན་མེད་པར་བཟོས་ནས་ཨ་ནི་འབྲས་བུ་མྱུ་གུ་ཁོ་རང་འབྱུང་གི་རེད་ཟེར་གྱི་རེད། དེ་འབྱུང་འགྲོ་དུས་དེ་ནི་མྱུ་གུ་སྐྱེ་བའི་གོ་སྐབས་མེད་པ། ས་བོན་ལ་ས་བོན་རྐྱང་རྐྱང་འབྱུང་བ་སྐྱོན་ང་ཚོ་ལ་ཡོང་གི་མེད་ཟེར་གྱི་རེད། འདི་བཤད་པ་རེད། ཁོའི་དོན་དག་འདྲ་པོ་འདི་རེད། དེ་ཡང་བསྐྱར་ཞུས་ན་རེད་བ། དེ་བློ་ལ་ངེས་པའི་ཆེད་དུ། ད་ཁོས་གི་ལན་སྤྲད་པ་ར་གོང་གི་ཐལ་འགྱུར་གཉིས་ཀ་ལ་ཁོས་ལན་སྤྲད་ཡོང་གི་རེད། དེ་ནས་དཔེར་ན་དེ་ཟེར་ཁོས་ཟེར་གི་རེད། དཔེར་ན་འབྲས་ཀྱི་མྱུ་གུ་འདྲ་པོ་ཆ་བཞག་པ་ཡིན་ན་ཟེར་གི་རེད། ཨ་ནི་དང་པོ་དེ་རེད། ཆུ་དང་ལུད་ལ་སོགས་དང་མཉམ་དུ། རྒྱུ་འབྲས་ཀྱི་ས་བོན་དེ་མཉམ་དུ་ཚོགས་ནས་ཨ་ནི་འབྲས་བུ་འབྲས་ཀྱི་མྱུ་གུ་འབྱུང་ཟེར་བ་རེད། ད་འབྲས་བུ་འབྲས་ཀྱི་མྱུ་གུ་དེ་ཁོ་རང་གི་རྒྱུ་འབྲས་ཀྱི་ས་བོན་དང་མཉམ་དུ་བསྡད་ཀྱི་མ་རེད། དེ་མི་བསྡད་དུས་དེ་ནི་འབྲས་བུ་འབྲས་ཀྱི་མྱུ་གུ་དེ་གི་རྒྱུ་འབྲས་ཀྱི་ས་བོན་ཁོ་མེད་པར་བཟོས་ནས་ཨ་ནི་འབྲས་བུ་མྱུ་གུ་ཁོ་རང་འབྱུང་བ་ཡིན་དུས་སྐབས་ལ་ཨ་ནི་མྱུ་གུ་སྐྱེ་བའི་གོ་སྐབས་མེད་པ་དེ་འདྲས་མ་རེད། ས་བོན་ལས་ས་བོན་སྐྱེ་བ་དེ་འདྲས་ཡོང་གི་མ་རེད་ཟེར་བཅུག་ན་ཟེར་བ་རེད། ད་འདིར་ང་ཚོ་ལན་སྤྲད་པར་དེ་ཡོང་གི་མ་རེད་ཟེར་བ་རེད། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་འགྱུར་ཟེར། འདིར་ཐལ་འགྱུར་འདི་རེད། འདི་ལ་ཆོས་ཅན་དེ་ནས་ཁ་བསྐང་རྒྱུ་རེད། དེ་ནས་ཇི་ལྟར་དེ་ཉིད་ཀྱིས་ནི་དེ་རྣམ་པར་འཇིག་པར། ད་ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་འགྱུར་ཟེར་ན་ཐལ་བ་རེད། ཨ་ནི་རྟགས་དང་ཆོས་ཅན་ཤུགས་ལ་བཤད་སོང་རེད། ཨ་ནི་དེ་ནས་ཆོས་ཅན་ནི་ཁོ་རང་མྱུ་གུ་རེད། འབྲས་བུ་མྱུ་གུའི་ཆོས་ཅན་ཟེར། མྱུ་གུའི་ཟེར། ག་ཞུ་གུ་ཟེར་གུ་ཡོད། འབྲས་བུ་མྱུ་གུའི་ཆོས་ཅན་ཟེར། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་འགྱུར་ཏེ། ཨ་ནི་ས་བོན་མེད་པར་བཟོ་མི་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཁྱོད་རང་གི་ས་བོན་དང་མྱུ་གུ་གཉིས་པོ་དེ་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། གཅིག་ཡིན་པར་ཁས་བླངས་ན་རང་ལ་རང་གི་བྱ་བ་ཡོད་མ་རེད། ད་འདི་བཤད་པ་རེད། དེ་ཁོས་གཅིག་ཡིན་པར་ཁས་ལེན་ཞུ་དུས་ད་དུང་ཡང་མྱུ་གུ་གི་ས་བོན་མེད་པར་བཟོས་ནས་མྱུ་གུ་འབྱུང་བ་རེད་ཟེར་གི་རེད། དེ་འདྲ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་ད་འདི་ཡིན་དུས། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་བྱེད་པར་འགྱུར་ཟེར་ཏེ་དེ་རེད། ད་ཐལ་འགྱུར་བ་ད་དང་པོ་ཆོས་ཅན་དེ་ག་རེ། འབྲས་བུ་མྱུ་གུའི་ཆོས་ཅན་ཟེར་ན། མྱུ་གུའི་ག་ཞུ་གུ་ཟེར་གུ་རེད། འབྲས་བུ་མྱུ་གུའི་ཆོས་ཅན། ཇི་ལྟར་དེ་ཉིད་ཀྱིས་དེ་རྣམ་པར་འཇིག་པར་འགྱུར་ཏེ། དེ་ནས་རྒྱུ་ས་བོན་མེད་པར་བཟོ་མི་ཐུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ས་བོན་དང་མྱུ་གུ་གཉིས་དེ་ཁྱོད་རང་གི་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། གཅིག་ཡིན་སོང་ན་ཨ་ནི་རང་ལ་རང་གི་བྱ་བ་བྱེད་མི་ཐུབ་པ་རེད། དེ་རེད་ཟེར་བ་རེད། འོ་འདི་ཕྱིན་པ་རེད། ད་འདི་བར་དུ་ཨ་ནི་ལན་སྤྲད་ཤེས་པ་རེད། མདོར་ན་འདི་བར་དུ་ག་རེ། སྐྱོན་བརྗོད་གཉིས་བྱས་པ་རེད། ཨ་ནི་བདག་སྐྱེ་ཁས་བླངས་པ་ཡིན་ན། ནམ་རྒྱུན་ནས་འཇིག་རྟེན་གྱི་སྐབས་སུ་མྱུ་གུ་སྐྱེས་པ་ལ་དགོས་པ་ཡོད་པ། མྱུ་གུ་སྐྱེས་པའི་གོ་སྐབས་ཡོད་པ་དེ་རེད། ད་བདག་སྐྱེ་ཁས་ལེན་ན་དེ་ནི་མྱུ་གུ་སྐྱེས་པའི་ད་དགོས་པ་ཡོད་པ་ཟེར་ཏེ་ཁས་ལེན་ཐུབ་ཐབས་མེད་པ། དེ་ནས་ག་སོ་རེད། མྱུ་གུ་སྐྱེས་པའི་གོ་སྐབས་ཡོད་པ་ཟེར་ཁས་ལེན་ཐུབ་ཐབས་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་ནམ་རྒྱུན་ནས་མ་གྲགས་པ་ག་རེ། མྱུ་གུ་རྩ་ནས་མ་སྐྱེས། འཁོར་བ་མ་སྟོངས་ཀྱི་བར་དུ་ས་བོན་རྐྱང་རྐྱང་སྐྱེས་བསྡད་པ་ཅིག་ནམ་རྒྱུན་ནས་མ་གྲགས་པ་རེད། ད་བདག་སྐྱེ་ཁས་ལེན་ན་འདི་ཁས་ལེན་དགོས་ཐུག་གི་རེད་ཟེར། ད་སྐྱོན་བརྗོད་འདི་གཉིས་བྱས་པ་རེད། འོ་འདི་བཤད་རེད། ད་དེ་ནི་ད་དེ་འདིའི་རྗེས་ལ་ད་འོ་རེད། ད་མ་གྲགས་པ་དེ་ད་དུང་ཚིག་མི་འདུག་ད་ལྟ་དེ་གཉིས་པ་མ་གྲགས་པའི་དོན་ཐོབ་པ་ལ་ཟེར། དེ་ས་བཅད་བྱས་ན་གཉིས་པ་མ་གྲགས་པའི་དོན་ཐོབ་པ་ལ། མ་གྲགས་པ་ཙམ་འཇིག་རྟེན་ནས་མ་གྲགས་པ་རེད། བདག་སྐྱེ་ཁས་ལེན་ན་འཇིག་རྟེན་ནས་རྩ་བ་རང་ནས་མ་གྲགས་པའི་སྐད་ཆ་ཁ་ཤས་ཁས་ལེན་དགོས་ཐུག་གི་རེད་ཞེས་པ་འདི་ལ་ས་བཅད་གསུམ་ཡོད་རེད། སྐྱེ་བ་ཐུག་པ་མེད་པར་ཐལ། ད་ལྟ་ང་ཚོས་སྐྱེ་བ་ཐུག་པ་མེད་པར་ཐལ་བ་ཟེར་རེད། སྐྱེ་བ་ཐུག་པ་མེད་པར་ཐལ་བ་འདུག་ད་གཉིས་པ་མ་གྲགས་པའི་དོན་ཐོབ་པར་ཐལ་བ་ཟེར། གཉིས་པ་མ་གྲགས་པའི་དོན་ཐོབ་པར་ཐལ་བ་ཟེར་ན། བདག་སྐྱེ་ཁས་ལེན་ན་ནམ་རྒྱུན་འཇིག་རྟེན་ནས་རྩ་བ་རང་ནས་མ་གྲགས་པའི་དོན་ཨ་ནི་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདི་ལ་རྩ་བའི་ས་བཅད་གསུམ། སྐྱེ་བ་ཐུག་པ་མེད་པར་ཐལ་བ། ད་སྐྱེ་བ་ཐུག་པ་མེད་ཟེར་ན་དེ་ནི་མྱུ་གུ་མ་སྐྱེས་པར་ས་བོན་ལས་ས་བོན་འཁོར་བ་མ་སྟོངས་ཀྱི་བར་དུ་སྐྱེ་བ་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། སྐྱེ་བ་ཐུག་པ་མེད་པར་ཐལ་བ་ཟེར་ན་སྐྱེ་བ་ཐུག་པ་མེད་པ་ཟེར་འཁོར་བ་མ་སྟོངས་རེད། ད་བདག་སྐྱེ་ཁས་ལེན་པ་ཡིན་ན། མྱུ་གུ་ལ་སོགས་མ་སྐྱེས་པ་བྱས་ནས་ས་བོན་ལ་ས་བོན་རྐྱང་རྐྱང་འཁོར་བ་མ་སྟོངས་ཀྱི་བར་དུ་སྐྱེ་བ་ཅིག་ཁས་ལེན་དགོས་ཐུག་གི་རེད། འདི་ཁས་ལེན་དགོས་ཐུག་ན་འཇིག་རྟེན་གྱི་ཁམས་ན་མ་གྲགས་པའི་སྐད་ཆ་ཅིག་ཁས་ལེན་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ནི་གཉིས་པ་དེ་རྒྱུ་འབྲས་ངོ་བོ་འཆོལ་བར་ཐལ་བ་ཟེར་བ་རེད། དེ་ནི་བདག་སྐྱེ་ཁས་ལེན་ན་རྒྱུ་དང་འབྲས་བུ་གཅིག་ཆགས་པ་རེད། རྒྱུ་དང་འབྲས་བུ་གཅིག་ཆགས་ན་དེ་ནི་རྒྱུ་འབྲས་གཉིས་ངོ་ཤེས་ཀྱི་མ་རེད་ཟེར་བ་རེད། རྒྱུ་འབྲས་ངོ་བོ་འཆོལ་བར་ཐལ་བ་ཟེར་འདུག་བ། བདག་སྐྱེ་ཁས་ལེན་པ་ཡིན་ན་རྒྱུ་འབྲས་གཅིག་ཆགས་འགྲོ་རེད། རྒྱུ་འབྲས་གཅིག་ཆགས་སོང་ན་ འདི་རྒྱུ་རེད་འདི་འབྲས་བུ་རེད་ལབ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་རྒྱུ་དང་འབྲས་བུ་གཉིས་ནོར་འགྲོ་གི་རེད་ཟེར་བའི་ཐལ་འགྱུར་བཏང་གི་ཡོད་རེད། ཕན་ཚུན་རྟོག་པ་མཚུངས་པར་ཐལ་བའོ་ཟེར་ཏེ་ཕན་ཚུན་རྟོག་པ་མཚུངས་པར་ཐལ། ཡང་ན་ད་རྒྱུ་དང་འབྲས་བུ་གཅིག་ཡིན་དུས་ཡང་ན་མྱུ་གུའི་དུས་སུ་ས་བོན་མཐོང་རྒྱུ་མེད་པ་བཞིན་དུ་མྱུ་གུ་མཐོང་རྒྱུ་མེད་པ་ཆགས། ཡང་ན་མྱུ་གུའི་དུས་སུ་མྱུ་གུ་མཐོང་རྒྱུ་ཡོད་པ་བཞིན་དུ་ས་བོན་མཐོང་རྒྱུ་ཡོད་པ་ཆགས་ཀྱི་རེད་ཆགས་དགོས་ཀྱི་རེད་ཟེར་བ་རེད། འོ་འདི་ཤེས་རོགས། འདི་བ་ལ་མ་ཡོང་གི་རེད། ད་ལྟ་ང་ཚོ་དེ་རྒྱུ་འབྲས་ངོ་བོ་འཆོལ་བར་ཐལ་བ་ཟེར་རེད། འོ་འདི་རེད་བ། ད་བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི་ཁ་དོག་རོ་ནུས་སྨིན་པའི་ཐ་དད་ཁྱོད་ལ་མེད་པར་འགྱུར་ཟེར་ན། ད་ཁྱོད་ལ་ཟེར་དེ་ཆོས་ཅན་རེད། དེ་ནས་ཁྱོད་ལ་ཟེར་ཆོས་ཅན་བྱས། དེ་ནས་ད་རྟགས་ཤུགས་ལ་བཤད་པར་ལྷག་མ་ཐལ་འགྱུར་བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི་ཁ་དོག་རོ་ནུས་སྨིན་པའི་ཐ་དད་མེད་པར་འགྱུར་ཟེར། ཐལ་འགྱུར་རེད། རྟགས་ཤུགས་ལ་བཤད། ནམ་རྒྱུན་ང་ཚོ་འདི་འདྲ་རེད་བ། མྱུ་གུ་ནམ་རྒྱུན་ང་རང་ཚོ་བྱས་ན། ས་བོན་དང་མྱུ་གུ་གཉིས་བར་ལ། དབྱིབས་ཡང་ཁ་ཁ་ཡོད་རེད་ལ། དེ་ནས་མདོག་ཁ་ཡང་ཁ་ཁ་ཡོད་རེད་ད། རོ་ཡང་ཁ་ཁ་ཡོད་རེད་ད། ནུས་པ་ཡང་ཁ་ཁ་ཡོད་རེད། ད་ཁྱེད་རང་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་ལབ་ཡ་འདི་རེད། ནམ་རྒྱུན་ས་བོན་གྱི་དབྱིབས་དེ་རིལ་རིལ་རེད་བ། མྱུ་གུའི་དབྱིབས་དེ་ལེབ་ལེབ་རེད། ནམ་རྒྱུན་ནས་དེ་ནས་ས་བོན་གྱི་ཁ་དོག་དེ་སྐྱ་བོ་རེད་བ། སྐྱ་བོ་རེད། མྱུ་གུའི་ཁ་དོག་དེ་ལྗང་གུ་རེད། ནམ་རྒྱུན་ནས་དེ་ནས་ག་སོ་རེད། ད་ས་བོན་གྱི་རོ་དེ་ཁ་བ་རེད། མྱུ་གུའི་རོ་དེ་མངར་བ་རེད། ནམ་རྒྱུན་ནས་དེ་ནས་ས་བོན་གྱི་ནུས་པ་འདྲ་པོ་དེ་མ་སྨིན་པ་རེད། དེ་ནས་གཞི་ནས་སྨིན་རྒྱུ་རེད། དེ་ནས་མྱུ་གུའི་ད་ག་སོ་རེད། མྱུ་གུའི་དེ་ནུས་པ་འདྲ་པོ་དེ་སྨིན་ཚར་བའི་གྲངས་རེད། འོ་དེ་འདྲའི་ཁྱད་པར་ཡོད་རེད་ད། བདག་སྐྱེ་ཁས་ལེན་ན་རྒྱུ་འབྲས་གཅིག་ཁས་ལེན་པ་རེད། རྒྱུ་འབྲས་གཅིག་ཁས་ལེན་པ་ན་དེ་འདྲའི་ཁ་ཁ་མེད་པ་ཆགས་འགྲོ་གི་རེད་ཟེར་གོ་རེད། འོ་ལབ་ཡ་འདི་རེད། ཨ་ནི་ད་ལྟ་དེ་མྱུ་གུ་ལ་དེ་ནས་ས་བོན་དང་མ་འདྲ་བའི་དབྱིབས་ཡང་མེད་པར་ཆགས། ཁ་དོག་ཡང་མེད་པར་ཆགས། རོ་ཡང་མེད་པར་ཆགས། དེ་ནས་ནུས་པ་ཡང་མེད་པར་ཆགས་ཀྱི་རེད་ཟེར། ཀུན་གཅིག་རེད་བ། དེ་ལབ་ཀྱི་ཡོད་རེད། བྱས་ཙང་ཁྱོད་ལ་ཟེར་ད་ཆོས་ཅན་བྱས། བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི་ཁ་དོག་རོ་ནུས་སྨིན་པའི་ཐ་དད་མེད་པར་འགྱུར་ཟེར་ནས་ཐལ་བ་བྱས། དེ་ནས་རྟགས་ཤུགས་ལ་བཤད། ད་ཡིན་དུས་ཁྱོད་ལ་སྟེ། མྱུ་གུ་ལ་ཆོས་ཅན་ཟེར། ཁྱོད་ལ་སྟེ་མྱུ་གུ་ལ་ཆོས་ཅན། དེ་ནས་བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི་ཁ་དོག་རོ་ནུས་སྨིན་པའི་ཐ་དད་མེད་པར་འགྱུར་ཏེ། ས་བོན་དང་མ་འདྲེས་པའི་མྱུ་གུ་དབྱིབས་ཟེར་བ། ཁ་དོག་གི་དབྱིབས་ཟེར་བ། རོའི་དབྱིབས་ཟེར་བ། དེ་ནི་ནུས་པ་སྨིན་པ་མ་འདྲ་བ་གཅིག་རྩ་བ་ནས་མེད་པར་ཐལ་ཟེར་བ་རེད། དེ་ནི་ས་བོན་དང་མྱུ་གུ་གཉིས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བཤད་པ་རེད། ཁོ་གིས་ད་ཡང་བསྐྱར་ཞུས་ན་རེ་བ་འདི་རེད། ད་ཁྱོད་ལ་ཟེར་ན་ཆོས་ཅན་བྱས། བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི། ཁ་དོག་རོ་ནུས་སྨིན་པའི་ཐ་དད་མེད་པར་འགྱུར་ཟེར། དེ་ནི་རྟགས་རེད། མ་ཐལ་བ་རེད། ཨ་ནི་རྟགས་ཤུགས་ལ་བཤད་ནས། ད་བཤད་འགྲོ་དུས་གང་ལ་དེ་ནི། ཁྱོད་ལ་སྟེ་མྱུ་གུ་ལ་ཆོས་ཅན་ཟེར། མྱུ་གུ་ལ་ཆོས་ཅན། དེ་ནས་དེའི་རྗེས་ལ། བྱེད་རྒྱུ་ས་བོན་བྱེད་ལས་ཐ་དད་མྱུ་གུའི་དབྱིབས་དང་ནི་ཁ་དོག་རོ་ནུས་སྨིན་པའི་ཐ་དད་མེད་པར་འགྱུར་ཏེ། ཨ་ནི་ས་བོན་དང་མ་འདྲེས་པའི་མྱུ་གུའི་དབྱིབས་ཟེར་བ། མྱུ་གུའི་ཁ་དོག་ཟེར་བ། མྱུ་གུའི་རོ་ཟེར་བ། མྱུ་གུའི་ནུས་པ་ཟེར་བ་ཅིག་རྩ་ནས་མེད་པར་ཐལ་ཟེར་བ་རེད། མྱུ་གུ་དང་ས་བོན་གཉིས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་ཅིག་ཐལ་འགྱུར་བཏང་དུས་ཁོས་ལན་སྤྲད་པ་རེད། ད་དེ་འདྲ་གི་མ་རེད་ཟེར་བ་རེད། དཔེར་ན། ད་ཁོས་ལན་སྤྲད་པ་རེད། འདི་པར་ལ། དེ་ནས་ཁོས་འདི་ལབ་པ་རེད། དཔེར་ན་ང་ཚོ་ཟློས་གར་འཁྲབ་དུས་སྐབས་ལ། ལེའུ་དང་པོའི་སྐབས་སུ་འཁྲབ་མཁན་དང་ལེའུ་གཉིས་པའི་སྐབས་ཀྱི་འཁྲབ་མཁན་མི་གཉིས། འཁྲབ་མཁན་གཉིས་ཡོད་རེད་དེ། ཡིན་རྒྱུ་མི་གཅིག་རང་བྱས་ཏེ་ཁོས་དུག་ལོག་མ་འདྲ་བ་གོན་འགྲོ་རེད། ལེའུ་དང་པོའི་སྐབས་སུ་ཁོ་གིས་མི་གཅིག་གིས་ལེའུ་དང་པོའི་སྐབས་སུ། དེ་ནས་གླིང་གེ་སར་གྱི་དུག་ལོག་གོན་ཅིག་འཁྲབ། ཡང་ལེའུ་གཉིས་པའི་སྐབས་སུ་མི་ད་ག་རང་དེ་ནས་ཡང་ད་གླིང་གི་དཔའ་རྟུལ་གཞན་གཅིག་གི་དུག་ལོག་གོན་འཁྲབ་འགྲོ་དུས་གནས་སྐབས་ཁ་ཁ་རེད་མ་གཏོགས་རྒྱུ་རང་བཞིན་གཅིག་རང་ཅིག་རེད་ཟེར་བ་རེད། ཁོས་བྱས་ཙང་ཁྱོད་རང་ཐལ་འགྱུར་དུ་འགྲོ་གི་མ་རེད་ལབ་བྱུང་ན་ཟེར་བ་རེད། ཨ་ནི་ད་འདི་ལ་འདི་སྤྲད་པ་རེད། ད་འདི་ལ་ལན་འདི་སྤྲད་པ་རེད། ད་འདི་ཁོས་པར་འདི་ཧ་གོ་བ་བྱས། ཁོས་ཟེར་གྱི་ཡོད་རེད། ཁྱོད་རང་གི་རྟགས་གསལ་དེ་ང་ཚོ་འགྲོ་གི་མ་རེད་ཟེར་བ་རེད། ག་རེ་ཟེར། མ་འདྲ་བའི་རྒྱུ་མཚན་ག་རེ་ཁོས་ལབ་ཀྱི་ཡོད་རེད། དེ་ནས་དཔེར་ན་གཏམ་བརྗོད་འཁྲབ་པའི་སྐབས་སུ་ལེའུ་དང་པོའི་སྐབས་སུ་མི་གཅིག་གིས་ལེའུ་དང་པོའི་སྐབས་སུ་དུག་ལོག་སྔོན་པོ་གོན་ནས་འཁྲབ་ཀྱི་ཡོད་རེད། ཡང་མི་གཅིག་གིས་ལེའུ་གཉིས་པའི་དུག་ལོག་སེར་པོ་གོན་འཁྲབ་ཀྱི་ཡོད་རེད། གནས་སྐབས་ཁག་ཁག་རེད། གནས་སྐབས་ཁག་ཁག་རེད་མ་གཏོགས་རང་བཞིན་གཅིག་རང་གཅིག་རེད་ཟེར་བ་རེད། གཅིག་རེད། ཨ་ནི་བྱས་ཙང་དེ་ནང་བཞིན་གྱི་དེ་ནང་བཞིན། མྱུ་གུའི་གནས་སྐབས་ས་བོན་གྱི་གནས་སྐབས་འགྱུར་ནས་མྱུ་གུའི་གནས་སྐབས་ཆགས་སོང་བ་ཡིན་དུས་སྐབས་ལ། ས་བོན་གྱི་དང་པོ་ས་བོན་གྱི་གནས་སྐབས་བྱས། རྗེས་མ་མྱུ་གུའི་གནས་སྐབས་ཆགས་སོང་བ་ཡིན་དུས་ཆགས་སོང་བ་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ཐལ་འགྱུར་དེ་ང་ཚོར་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་དཔེ་དེ་འདི་རེད་བ། ལེའུ་དང་པོའི་སྐབས་སུ་མི་གཅིག་གིས་དུག་ལོག་སེར་པོ་གོན་ནས་འཁྲབ། ཡང་ལེའུ་གཉིས་པའི་སྐབས་སུ་མི་གཅིག་དུག་ལོག་སྔོན་པོ་གོན་ནས་འཁྲབ་འགྲོ་དུས་སྒང་ལ། དེ་ནི་ཁ་ཁ། ལེའུ་གཉིས་སྐབས་ཀྱི་མི་དེ་དུག་ལོག་ཁ་ཁ་རེད་དེ། མི་གཅིག་རང་གཅིག་རེད་དེ་ཡོད་རེད། དཔེ་དེ་ནང་བཞིན་གྱི་དེ་ནི་མྱུ་གུ་དང་ས་བོན་གཉིས་རང་བཞིན་གཅིག་རང་གཅིག་རེད་དེ། མྱུ་གུའི་གནས་སྐབས་ས་བོན་གྱི་གནས་སྐབས་དེ་འགྱུར་ནས་མྱུ་གུའི་གནས་སྐབས་ལ་སླེབས་སོང་བ་ཡིན་དུས་སྒང་ལ་ཁྱོད་རང་གི་ཐལ་འགྱུར་འགྲོ་གི་མ་རེད་ཟེར་བ་རེད། ད་འདི་ལ་དེ་ནས་ང་ཚོས་ཐལ་འགྱུར་དེ་སྤྲད་པ་རེད། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ཏེ། བསལ་ནས་གཞན་ངོ་བོར་གྱུར་ན་ཟེར་ན་རྟགས་རེད། དེ་ཚེ་དེ་ཡི་དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཟེར་ན་དེ་ནི། དེ་ཐལ་བ་རེད། དེ་ཐལ་བ་རེད་བ། ཐལ་བ་དང་། ཆོས་ཅན་དང་ཐལ་བ་གཉིས། དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཟེར། ད་དེར་ག་སོར་ཆོས་ཅན་དང་ཐལ་བ་གཉིས་ཀ་བཤད་པ་རེད། བྱས་ཙང་དེ་ཡིན་དུས། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན་ངོ་བོར་གྱུར་ན་བར་དུ། ཨ་ནི་མཚམས་གཅིག་བཅད། འདི་རྟགས་རེད། དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཟེར་ན། ཆོས་ཅན་དང་ཐལ་བ་རེད། ད་ཁོ་ལ་ལན་འབྲི་དགོས་རོགས་བཤད་ས་ཡོད་མ་རེད་ཟེར་བ། དེ་ནས་དཔེ་དེ་གི་འགྲིག་གི་མ་རེད། བསྒྱུར་ཚར་ན་ཚར་ཚར་རེད་ཟེར་བ་ད། དེ་ནས་བསྒྱུར་ཚར་ན་ཚར་ཚར་རེད་ཟེར་བ་ཁོས་མ་བསྒྱུར་ན་ནི་གཅིག་ཆགས་འགྲོ་གི་རེད། དེ་ནི་དེ་ད་དེ་འགྲོ་ས་ཡོད་མ་རེད་ཟེར་ཁོས་ད་དཔེ་འདྲ་བོ་འདྲ་བོ་བཤད་དེ་དོན་དག་འགྲིག་གི་མ་རེད། བྱས་ཙང་དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཏེ། ཆོས་ཅན་དང་ཐལ་བ་གཉིས་ཀ་རེད། དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཏེ། འོ་ན་ས་བོན་དང་མྱུ་གུ་གཉིས་ཆོས་ཅན། གཅིག་རྩ་བ་རང་ནས་མ་ཡིན་པར་ཐལ་ཟེར་བ་རེད། བདག་གི་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན་ངོ་བོར་གྱུར་ན་སྟེ། བསྒྱུར་ཚར་བར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ། ས་བོན་དེ་མྱུ་གུའི་ངོ་བོར་བསྒྱུར་ཚར་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ཡང་བསྒྱུར་ཞུས་ན་རེད་བ། ད་ལྟ་འདི། ད་ཁོ་འདི་རེད་བ། ཁོ་གི་ཟེར་གི་རེད་བ། ད་ལྟ་འདི། དཔེ་འདི་འདི་བཞག་པ་རེད། དཔེར་ན་ལེའུ་དང་པོའི་སྐབས་སུ་མི་གཅིག་ག་སོ་རེད། དུག་ལོག་སེར་པོ་གོན་ནས་འཁྲབ། ཡང་ལེའུ་གཉིས་པའི་སྐབས་སུ་མི་ད་ག་རང་གིས་དུག་ལོག་སྔོན་པོ་གོན་ནས་འཁྲབ་ཡོང་དུས་སྐབས་ལ། ཨ་ནི། མི་གཅིག་རང་གཅིག་རེད་དེ། དེ་ནས་གནས་སྐབས་ཁ་ཁ་གཉིས་བྱུང་བ་རེད། དཔེ་དེ་བཞིན་དུ། ད་ས་བོན་དང་མྱུ་གུ་རང་བཞིན་གཅིག་རང་རེད་དེ། ས་བོན་གྱི་གནས་སྐབས་དེ་འགྱུར་ནས་ཨ་ནི་མྱུ་གུའི་གནས་སྐབས་ལ་གྱུར་སོང་བ་རེད། བྱས་ཙང་དེ་ནས་གོང་གི་ཐལ་འགྱུར་སྐྱོན་ཡོད་མ་རེད་ཟེར་ལབ་ར། དེ་འགྲོ་ས་ཡོད་མ་རེད་ཟེར་བ་རེད། བསྒྱུར་ཚར་ན་ཚར་ཚར་རེད་ཟེར། བྱས་ཙང་དེ་ཡིན་དུས་གང་ལ། གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ཏེ་དེ་ལས་གཞན་ངོ་བོར་གྱུར་ན་ཟེར་རྟགས། དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཏེ། ཆོས་ཅན་ལ་ཐལ་བ། ཨ་ནི་དེ་ཚེ་དེ་ཡི་དེ་ཉིད་ཇི་ལྟར་འགྱུར་ཏེ། འོ་ན་ས་བོན་དང་མྱུ་གུ་གཉིས་ཆོས་ཅན། གཅིག་རྩ་བ་རང་ནས་མ་ཡིན་པར་ཐལ་ཟེར་བ་རེད། ཨ་ནི་གལ་ཏེ་སྔར་གྱི་བདག་གི་དངོས་པོ་བསལ་ནས་དེ་ལས་གཞན་ངོ་བོར་གྱུར་ན་སྟེ། ཨ་ནི་ས་བོན་དེ་མྱུ་གུའི་ངོ་བོར་གྱུར་ཚར་བར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་གི་ཐོག་ནས་བཤད་པ་རེད། ལགས་སོ། དེ་ནི་ད་ད་རེས་ཆུ་ཚོད་2་པ་ལ་ང་ཚོ་དེ་ཚོགས་བྱས། ཡང་བསྐྱར་དེ་འཕྲོས་དེ་ལྷག་མ་དེ་བཤད་བྱས། ཨ་ནི་བསྐྱར་ཁྲིད་མེད་པ་བྱས་ན་ད་རེས་མཁན་པོ་ཡོད་མེད་དང་རིན་པོ་ཆེ་བསྐྱར་ཁྲིད་དེ་མ་དགོས་བྱས། དེ་ནི་གཟའ་སྤེན་པ་ལ་ཧབ་ཆུ་རེ་དགོངས་སེམས་ནམ་རྒྱུན་ང་ཚོ་ད་ད་རེས་དེ་ཕྱེད་ཀ་དེ་ཤོག་གུ་དེ་ལྷག་འགྲོ་འདུག་དེ་ཤོག་གུ་འདེབས། རྗེས་མ་ནམ་རྒྱུན་ཡིན་ན་གཟའ་སྤེན་པ་ཉིན་ཀ་དེ་ཉིན་གུང་ཆུ་ཚོད་2་པ་དེ། གཉིས་པ་དེ་མེད་པ་བྱས་བསྐྱར་ཁྲིད་དེ་ཆུ་ཚོད་10་དེ་ཕྱེད་ཀ་ཚོགས་ཡིན། ལགས་སོ།